དེ་རིང་འདི་སྤོན་ཊ་གཞིས་ཆགས་ཁོངས་ལ་བསྐྱར་དུ་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། གཞི་རྩའི་ད་ནི་དེ་ས་གནས་འགོ་འཛིན་གསུངས་པ་ནང་བཞིན་རེད་དེ། ཧི་མ་ཅལ་ཌེན་ཊལ་སློབ་གྲྭ་ཞིག་འདུག་པ་ལ། སོ་གི་མཐོ་སློབ་དེ་ལ་ཁ་སང་ནས་སྐད་ཆ་བཤད་ག་ཅིག་ཡོང་ན་ཡག་པོ་འདུག་ཅེས་བྱས། ད་ལྟ་ས་གནས་འགོ་འཛིན་དགེ་ལེགས་ལགས་ནས་འབྲེལ་བ་བྱས་འདུག་གང་ལྟར་ང་འཛམ་གླིང་ཡོངས་ནང་ལ་བོད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་འགྲོ་གི་ཡོད་རེད། རྒྱ་གར་ནང་ལ་ད་ཁོ་ལྡི་ལི་གཙོས་པའི་རྒྱལ་ས་ཁག་འགའ་ཤས་ལ་ང་བཅར་མྱོང་ཡོད། ཨ་ནི་ཧི་མ་ཅལ་ཁོངས་གཏོགས་ནས་ཅིག་ཡོང་ན་བསམ། དེ་རིང་འདི་སློབ་ཕྲུག་ཚོགས་ཁང་100་ཙམ་རེད་འདུག་འདི་སློབ་ཕྲུག་ཏག་ཏག་སླེབས་བསྡད་ཤག་དེ་རིང་ང་ཨེམ་ཆི་རྐྱང་རྐྱང་ཡིན་པའི་སློབ་གྲྭ་ལ་སྐད་ཆ་བཤད་པ་དང་པོ་ཡིན། ཚང་མ་ཁོང་ཚོ་སྟོད་ཐུང་དཀར་པོ་དེ་གོན་འདུག་པ་ལའོ། ཨེམ་ཆི་རྐྱང་རྐྱང་ལ་སྐད་ཆ་བཤད་བསྡད་ཡོད་རེད། ངའི་མི་ཚེ་ནང་ལ་ནི་སོ་གཙང་མ་བཟོ་དགོས་བྱུང་བ་ཡིན་ན་རིན་མེད་ཐོག་ནས་བྱེད་དགོས་རེད་ད་ལབ་ཡིན། ཁོང་ཚང་མ་ཁས་ལེན་སོང་། དེ་སོང་ཙང་ངའི་མི་ཚེ་གཅིག་སོ་དེ་གཙང་མ་བསྡད་ས་རེད་བསམ་བསམ་བཟོ་རེད། ཡང་སོ་གི་སྨན་པ་རྐྱང་རྐྱང་རེད་པ་ལའོ། ཡིན་ནའི་ད་ཁོ་ས་གནས་ས་ཐོག་ལ་ཡིན་ནའི་ཡང་ཨ་ནི་གཞི་རྩའི་ད་བོད་དོན་རང་ད་མ་རེད་དེ། ཉམས་མྱོང་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་དང་བོད་དོན་མཉམ་དུ་བཤད་ཡོང་དུས་སྒང་ལ་ནི་གོ་རྟོགས་བྱུང་བ་ཡིན་ན། མ་འོངས་པ་ལ་སྤྱི་ཚོགས་ནང་གནད་ཡོད་མི་སྣ་ཐོན་ས་འདི་ཨ་ནི་མཐོ་སློབ་ཁག་ནས་ཡིན་དུས་སྐབས་ལ་ནི་ས་གནས་ས་ཐོག་ལ་ཕན་པ་ཡོང་གི་རེད་ཅེས་པའི་ཐོག་ནས་འདིར་བཅར་བ་ཡིན། ཐོག་མའི་འཆར་གཞི་གཅིག་ལ་ད་དེ་སྲིད་སྐྱོང་འདི་སླེབས་པའི་ཞོར་ལ་ནི་ས་གནས་དེ་ཡོད་པའི་གཞིས་ཆགས་ཁག་གཡས་གཡོན་ལ་སྐོར་ར་ཞིག་བརྒྱབ་ན། དམིགས་བསལ་ད་ལམ་ཁ་ལ་གླིང་ཚང་འཁེལ་གྱི་འདུག་པ། ཨ་ནི་ཀེལ་མེན་ཊའུན་དང་འདི་གའི་བསམ་བློ་བཏང་རེད། ད་ཡིན་ན་ཡང་ཚེས་པ་15་འཁེལ་གྱི་འདུག་པ། ད་ཚེས་པ་15་ཉིན་མོ་འཁེལ་ས་རེད་པ། ཨ་ནི་གཞིས་ཆགས་ཁག་མང་ཆེ་འབུམ་ཚོགས་ཚོགས་བྱས་དགོན་པ་ཁག་དང་ཨ་ནི་འདི་འདྲའི་ཆོས་ཚོགས་ད་ཚོགས་བྱས་འགྲོ་བསྡད་ཡོད་རེད། ཨ་ནི་ཡང་ཞོར་ལ་ཡང་མི་མང་ཚུར་འཛོམས་དགོས་རེད་ལབ་ན། ང་ཡང་སྡིག་པ་བསགས་རོགས་བྱས་ཤག་ཆོས་བྱེད་ཀྱི་བྱེད་ཀྱི་དེ་ཚུར་ཤོག་སྲིད་སྐྱོང་སྐད་ཆ་བཤད་ག་ཉན་ག་ཤོག་ལབ་ན། སྡིག་པ་བསགས་མཁན་ཚོ་ལ་ཆགས་བསྡད་ཡོད་འདུག་གཞི་རྩའི་ཨ་ནི་འབུམ་ཚོགས་དང་ཨ་ནི་ཡང་ཚང་མ་ཚེས་པ་15་རྩ་ཆེན་པོ་ཞེ་དྲག་རེད་པ། འདི་ནི་འཛོམས་དགོས་རེད་བྱས་བྱས་དུས་ཚོད་བསྟུན་ཐུབ་མ་སོང་། ང་ཡང་གང་ཟག་གནངས་ཉིན་ཀ་ང་ཡང་མ་འབྱོར་བ་ཡིན་ན། གཞེས་ཉིན་ཀ་འདི་ཡོད། ང་ཚོ་ཤེས་རིག་གི་དགེ་རྒན་གྱི་ཚོགས་ཆེན་དང་ཕ་མ་གི་ཚོགས་ཆེན་ཚོགས་ཀྱི་ཡོད་རེད། དེ་ནས་ཚེས་27་ཉིན་མོ་ཤེས་རིག་ལས་ཁུངས་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་གྱི་ཡོད་རེད། གཞེས་ཉིན་ཀ་ད་ཡང་དགེ་རྒན་གྱི་ཚོགས་ཆེན་སྐབས་ལ་དབུ་འབྱེད་མཛད་སྒོ་དེ་ལ་ཡང་སྲིད་སྐྱོང་ཅིག་ངེས་པར་དུ་བཅར་དགོས་ཀྱི་ཡོད་རེད། དུས་ཚོད་འདི་དཀྱིལ་བྱས་ད་ཚེས་པ་15་དང་ཤེས་རིག་གི་ཚོགས་ཆེན་གཉིས་བར་དུ་ལ་ནི། ཨ་ནི་ད་རིང་མ་གཏོགས་དུས་ཚོད་སྟོན་ཡ་བྱུང་མ་སོང་། གཞིས་ཆགས་ཁག་ད་ལས་གཞན་ལ་བཅར་ཡ་རག་མ་སོང་། ཨ་ནི་ད་ང་མ་འོངས་པ་བཅར་ཆོག་པ་བྱས། དེ་ནས་ད་རིང་ད་ང་ཡོང་དགོས་དེ་གཙོ་བོ་འདི་ད་སྤུ་རུ་བ་ལ་གཞིས་ཆགས་ལོ་50་འཁོར་བའི་མཛད་སྒོ་བྱས། དེ་ལ་ནི་ས་སྐྱ་གོང་མ་རིན་པོ་ཆེ་ཚོགས་གཙོ་ཡིན་པའི་ཆ་ནས་ཆིབས་བསྒྱུར་བསྐྱང་ཡ་བྱས། དེ་ཡིན་དུས་སྒང་ལ་ནི་སྲིད་སྐྱོང་ཅིག་ཡོང་ཐུབ་ན་བྱས་ཤིང་དེ་འདྲའི་དགོངས་ཚུལ་བྱུང་བ་འདྲ། ཨ་ནི་ཁ་སང་ཆེད་དུ་མངགས་ད་ས་སྐྱ་གོང་མ་རང་ཕེབས་ཀྱི་ཡོད་དུས་སྐབས་ལ་ནི་ཡང་བླ་མ་གི་དགོངས་པ་ཡོད་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ཨ་ནི་ཁ་སོ་རེད། ཆོས་དད་བྱེད་མཁན་རྐྱང་རྐྱང་ཡིན་དུས་སྐབས་ལ་ནི་དགོངས་པ་སྒྲུབ་ཡ་དེ་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ཡང་དགེ་བ་རེད། ཨ་ནི་ང་སྲིད་སྐྱོང་ཡིན་པའི་ཆ་ནས་ཡིན་པའི་ནི་འགན་ཅིག་རེད། དེ་སོང་ཙང་ང་གཙོ་ཆེ་ཤོས་ད་སྤུ་རུ་བ་ལ་གཞིས་ཆགས་ལོ་50་འཁོར་བའི་མཛད་སྒོ་དེ་སང་ཉིན་རེད། དེ་བཅར་བ་ཡིན། ད་བཅར་བའི་ཞོར་ལ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ཕ་གིའི་ཌེན་ཊལ་མཐོ་སློབ་ལ་སྐད་ཆ་བཤད་ཚར་བའི་གཞུག་གུ་ལ་ཨ་ནི་སྤོན་ཊ་ལ་ཁྱུག་ཙམ་དེ་ཞལ་ལག་སྟབས་བདེ་གཅིག་དང་བཞུགས་མོལ་ཚོགས་འདུ་ཚོགས་ན་ཟེར་གྱི་འདུག་ད་བཞུགས་མོལ་ཚོགས་འདུ་ཚོགས་ན་ཡང་ཚོད་གཅིག་དགོས་ཡ་རེད། མི་མང་ཚོགས་ན་ཡང་ཚོད་གཅིག་དགོས་ཡ་རེད། དེ་སླེབས་པའི་ཞོར་ལ་ད་ང་ནམ་རྒྱུན་ནས་ད་གཞིས་ཆགས་བཅར་ཡ་དཔེ་གལ་ཆེན་པོ་རེད། ད་གཞིས་ཆགས་མི་མང་བསམ་ཚུལ་དཔེ་གལ་ཆེན་པོ་རེད། ཡིན་ནའི་ང་གལ་ཆེ་ཤོས་འདི་སློབ་ཕྲུག་བརྩི་གི་ཡོད། གལ་ཆེ་ཤོས་འདི་ཤེས་ཡོན་བརྩི་གི་ཡོད། འདི་ཚོ་ང་དེ་ཐག་ཉེ་བོ་སླེབས་ཚར་བའི་གཞུག་གུ་ལ་ཡིན་གཅིག་མིན་གཅིག་ང་སློབ་ཕྲུག་ཐུག་ག་འགྲོ་གི་ཡིན་ཞེས་བྱས་ཕ་གིར་གཅིག་བཅར་བ་ཡིན། འདི་ཡིན་ད་ལྟ་ང་སློབ་ཕྲུག་སྐད་ཆ་བཤད་ཚར་ཞེས་དེ་ཚུར་བཅར་བ་ཡིན། ཨ་ནི་ཕྱོགས་གཅིག་ནས་ངས་ད་ས་གནས་འགོ་འཛིན་ལ་སྐད་ཆ་དྲིས། ད་ཆུ་ཚོད་6་དང་ཕྱེད་ཀ་ཟིན་ཚར་བཞག་ད་མི་མང་རྣམ་པ་ད་ངས་དྲན་ཡོད་མ་རེད། ད་ཞལ་ལག་མཆོད་ཡག་དུས་ཚོད་མེད་ན་བསམས། ཞལ་ལག་མཆོད་ཡག་དུས་ཚོད་ཡོད་ན་ཡང་། ཞལ་ལག་མཆོད་ཞལ་ལག་དྲན་གྱིན་དྲན་གྱིན་ཡང་སྲིད་སྐྱོང་འདི་ནས་མར་སྐད་ཆ་བཤད་ཀྱིན་བཤད་ཀྱིན་བྱས་ན། ཡང་སྡིག་པ་ཆུང་ཆུང་བསགས་རོགས་མེད་འགྲོ། ཞལ་ལག་མཆོད་དུས་ཚོད་མ་རེད། ཞལ་ལག་ད་ཆུ་ཚོད་8་པ་9་པ་མཆོད་ཀྱི་རེད་ཟེར་ནས་བཟོ་ཡ་ད་འགོ་བཙུགས་དགོས་ཀྱི་ཡོད་རེད་པ་ལགས་འོང་། ད་ཡང་མོག་ཤ་ཡིན་ནའི་གྲང་རུ་འགྲོ་གི་རེད་པ། ཡང་ཐུག་པ་ཡིན་ནའི་ཡང་ཏོག་ཙམ་ཆག་འགྲོ་གི་རེད་པ། འདི་སོང་ཙང་ངས་རྣམ་པ་ཚང་མ་ཐོག་མ་ཞལ་ལག་གི་དུས་ཚོད་དེ་ཏོག་ཙམ་འཁྲུག་པ་དེ་ལ་དགོངས་སེལ་ཞུ་ཡ་ཡིན་ད་ལགས་འོང་། འདི་སོང་ད་ཡང་རྣམ་པ་ཚོ་ད་སྲིད་སྐྱོང་སླེབས་བྱས་ང་ཚོ་ཁ་ལག་དེ་ཞིམ་པོ་ཞིག་བཟོ་དགོས་བསམ་སོང་། དེ་བཟོ་ཡ་བྱུང་མ་སོང་བྱས་བྱས་ཡང་དགོངས་ཚུལ་དེ་འདྲ་བྱུང་བ་ཡིན་ན་དགོངས་འགལ་མེད་པ་བྱས། ཨ་ནི་ད་ང་གཞི་རྩའི་ཚང་མས་མཁྱེན་གྱི་ཡོད་ཀྱི། གསར་འགྱུར་གཟིགས་ཡོད་ན་ང་ཇ་པན་ནས་ཨ་ནི་ཚུར་ཉི་མ་གཅིག་སྔོན་ལོག་སླེབས་པ་ཡིན་ལྡི་ལི་ལ། གང་ཟེར་ན་ཇོརྗ་ཕར་ནན་ཌེས་སྔོན་མ་ ད་ང་ཚོ་གཞུང་ནང་ལ་བློན་ཆེན་གནང་མྱོང་མཁན་རེད། ཨ་ནི་བོད་དོན་སྒང་ལ་མཐའ་གཅིག་ཏུ་ད་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཁོང་གིས་ད་ཕུང་པོ་གསར་ཡས་ཟེར་ནའི་རེད། ཕུང་པོ་སྦས་ཡས་ཀྱི་ཉིན་མོ་དེ་ལ་ཆེད་དུ་ང་ཉི་མ་གཅིག་སྔོན་ལ་བཏོན་བྱས་ང་ཇ་པན་ནས་ཚུར་ལྡི་ལི་ལ་ཡོང་། ཡང་ཕ་གིར་བཅར་བ་ཡིན། ཨ་ནི་ཕ་གིར་བཅར་དགོས་ད་ང་ཚོ་རྟག་པར་རེ་ཞིག་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་ཟེར་བསྡད་དགོས་པ་རེད། བཀའ་དྲིན་ཆེན་པོ་ཡིན་ཟེར་དེ་ད་ཚིག་འདི་ད་བཤད་ལས་སླ་པོ་ཡོད་རེད་དེ། བཀའ་དྲིན་ཟེར་མཁན་དེ་དངོས་སུ་ལག་བསྟར་བྱེད་དགོས་པ་རེད་བ། ལག་བསྟར་བྱས་པ་ལ་ད་ང་ཚོ་གི་རླབས་ཆེན་དང་བཀའ་དྲིན་ཆེ་བའི་མི་སྣ་ད་ཇོརྗ་ཕར་ནན་ཌེས་དམ་པ་ནང་བཞིན་ཅིག་ཨ་ནི་དགོངས་པ་རྫོགས་ཡོང་དུས་སྐབས་ལ་ད་འདི་ལ་དངོས་སུ་བཅར་ཡ་གལ་ཆེན་པོ་ཡིན་ཙང་ངས་ཁོ་རང་གི་སྐུ་ཟླ་དང་ནང་མི་ཚོ་ལ་ཞུས་པ་ཡིན། ཨ་ནི་ཆེད་དུ་མངགས་ནས་ད་ག་རང་དོན་དག་སླེབས་པ་ཞིག་ལྡི་ལི་ལ་སྡོད་མ་གཏོགས་ང་ཡོང་དགོས་ཡ་མེད། འདི་ནས་ང་སའུ་ཐ་ཨ་ཧྥི་རི་ཀ་མར་འགྲོ་དགོས་པ་རེད། ང་སའུ་ཐ་ཨ་ཧྥི་རི་ཀ་ཅིག་ཕྱིན་པ་ཡིན། གང་ཟེར་ན་ཟླ་ཉིན་ལོ་ང་སའུ་ཐ་ཨ་ཧྥི་རི་ཀ་འགྲོ་བའི་སྐབས་ལ་རྒྱ་མི་གཞུང་ཚབ་རླུང་ལངས་ཐག་ཆོད་བྱས་གསར་འགོད་གསལ་བསྒྲགས་བཏོན། ང་སྐད་ཆ་བཤད་ས་ལ་རྦད་ཁོ་ར་ཨ་ཧྥི་རི་ཀན་དང་རྒྱ་མི་མི་100་སྐད་བཏང་བྱས་ངོ་རྒོལ་བྱས་པ་རེད། ཚོགས་ཁང་ནང་འཛུལ་སྡིངས་ཆ་ལ་འཛེགས་སྐད་ཆ་བཤད་མ་བཅུག་ཡ་རང་བྱས་པ་རེད། སྟབས་ཡག་ཅིག་ལ་ཚོགས་ཁང་ཆུང་བ་ཅིག་ལ་ཁོང་ཚོ་སློབ་ཕྲུག་ཚོ་སླེབས་བྱས་ང་སྐད་ཆ་བཤད་རག་སོང་། སྐུ་སྲུང་ཅིག་དང་མང་པོ་ཞེ་པོ་ཅིག་སྐད་བཏང་བ་བྱུང་རེད། ང་ཕྱི་ལོགས་མར་འགྲོ་དུས་སྒང་ལ་རྒྱ་མི་30་40་ཞིག་དེ་རྦད་སྐད་འབོད་བརྒྱབ་བྱས་སྲིད་སྐྱོང་ཕར་ལོག་རྒྱུགས། ཨ་ཧྥི་རི་ཀ་སའུ་ཐ་ཨ་ཧྥི་རི་ཀ་དང་ནི་རྒྱ་ནག་གི་འབྲེལ་བ་ཡག་པོ་ཡོད་རྒྱུ་གཏོར་བཤིག་བཏང་ག་མ་ཡོང་ཟེར་ལབ་བྱས་ངོ་རྒོལ་སྐད་འབོད་ཞེ་པོ་བརྒྱབ་སོང་། པར་ཞེ་པོ་རྒྱག་མཁན་འདུག་ངས་ཀྱི་ཝིག་ཊོ་རི་སའིན་ཡོད་པ་ཞི་བདེ་གི་སའིན་ཅིག་སྟོན་བྱས་པར་བརྒྱབ་བཅུག་ཡིན་ཁོང་ཚོ་ལ། སང་ཉིན་ང་སྲིད་སྐྱོང་བྲོས་བཞག་རྒྱུ་ཅིག་དང་ཡིབ་བཞག་རྒྱུ་ཅིག་དང་འཚེར་བཞག་རྒྱུ་རླུང་ལངས་རྒྱུ་པར་འདི་མེད་ད་ལོ། དེ་སོང་ཙང་པར་ཅིག་བརྒྱབ་སླེབས་པ་ཡིན། དེ་ནས་ཟླ་ཉིན་ང་ཕ་གིར་འགྲོ་ཚར་བའི་གཞུག་གུ་ལ་ཐེངས་དང་པོ་རྒྱ་ནག་གཞུང་ཚབ་མདུན་ལ་ཨ་ནི་སྐད་འབོད་བརྒྱབ་ཤག་ཟླ་ཉིན་འགྲོ་བའི་ཞོར་ལ་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ནང་ཆོས་བྱེད་མཁན་ཁོང་ཚོ་ཞོར་ཐུག་པ་ཡིན། ཁོ་རང་ཚོ་སེམས་འགུལ་ཞེ་དྲག་ཐེབས་ཤག་ང་ཚོ་སའུ་ཐ་ཨ་ཧྥི་རི་ཀ་ལུང་པ་ལ་ཨ་ནི་བོད་མི་སྒྲིག་འཛུགས་སྲིད་སྐྱོང་དེ་ཡོང་གི་ཡོད་རེད། དེ་ཡོང་བ་ལ་ཨ་ནི་རྒྱ་མི་གིས་ཨ་ནི་སྲིད་སྐྱོང་དེ་ཡོང་ཆོག་གི་མེད། སྐད་ཆ་བཤད་ཆོག་གི་མེད་ཟེར་ཡ་དེ་ང་རང་ཚོ་ལུང་པ་ལ་འདི་འདྲ་བྱས་པ་ནི་བརྙས་བཅོས་རེད། མཐོང་ཆུང་རེད་ཟེར་ལབ་བྱས་ནི་མི་མང་ནང་སེམས་འགུལ་དེ་ཐེབས་ཤག་སེམས་འགུལ་ཐེབས་པ་ལ་བརྟེན་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ནང་ཆོས་བྱེད་མཁན་ཚོ་རུག་བྱས་རྒྱ་མི་གཞུང་ཚབ་མདུན་ལ་ཟླ་ཉིན་ཡང་ངོ་རྒོལ་བྱས་ཤག་ཐེངས་དང་པོ་རེད། ད་ལོ་50་ནང་ཐེངས་དང་པོ་ངོ་རྒོལ་བྱས་ཤག་ངོ་རྒོལ་བྱེད་མཁན་དང་ཨ་ནི་ཡང་སྐུ་སྲུང་བརྩིས་པ་ཡིན་ན་རེད་བ། རྦད་ཁོ་ར་མོ་ཊ་ཁོ་ར་ལྔ་དྲུག་སླེབས་ས། ཁོ་ཚོ་མང་ང་འདུག་ས། ཁོ་ཚོ་དེ་ཁ་སུག་རེད། ཡིན་ནའི་བྱས་པ་ལ་བརྟེན་ནས་ཟླ་ཉིན་ལོ་བྱས་ཙང་ཡང་སྲིད་སྐྱོང་ཚུར་ལོག་ཚར་བའི་གཞུག་གུ་ལ་ཡང་རྒྱ་ནག་གཞུང་རྩིས་བརྒྱབ་བྱས། ཨོ་སྲིད་སྐྱོང་ལ་ངོ་རྒོལ་བྱས་བྱས་བྱས་སྐད་འབོད་བརྒྱབ་བརྒྱབ་བྱས་ན་སྲིད་སྐྱོང་ཞེ་ཐག་ཆོད་ཆོད་ཡོང་གི་མ་རེད་བསམ་གི་ཡོད་ན། ཡང་ད་ལས་འགྲོ་བྱས་ན་བསམ་སོང་རེད་བ། ཡང་གཉིས་ནས་ཡང་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གལ་ཆེན་པོ་ཞེ་དྲག་རེད་བ། ཟླ་ཉིན་ལོ་བྱས་པ་རེད། ཐུགས་རྗེ་ཆེ་ཞུ་ཡ་བཅར། ད་ལས་འགྲོ་དགོས་དོན་འདི་ཟླ་ཉིན་ལོ་ཆོས་འགན་ཚོགས་པ་ཨིན་ཀ་ཐ་ཧྥི་རི་ཌམ་པར་ཊི་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་རྒྱལ་སྲས་རེད། བུ་ཐི་ལི་ཛི་གི་མགྲོན་ཤོག་བརྟེན་བཅར་བ་ཡིན། ད་ལའི་མགྲོན་ཤོག་འདི་ཨ་ནི་ཡང་ཆོས་འགན་ཚོགས་པ་སའུ་ཐ་ཨ་ཧྥི་རི་ཀ་ནང་ཆེ་ཤོས་འདི། Democratic Alliance ད་ཆེ་ཤོས་འདི་རེད། ཁོ་རང་ཚོ་མངའ་སྡེ་གཉིས་རེ་གསུམ་གྱི་གཞུང་འཛིན་གྱི་ཟིན་མཁན་ཚོགས་པ་ཞིག་རེད། ཁོ་རང་ཚོ་རང་གི་མགྲོན་ཤོག་བཏང་ཅིག་སྲིད་སྐྱོང་ཡོང་རོགས་བྱེད་ཟེར་དུས་སྒང་ལ་ཟླ་ཉིན་ལོ་ཆབ་སྲིད་ཚོགས་པ་ཆུང་ང་ཅིག་བྱས་པ་ད་ལས་ཆེ་ཡ་ཅིག་ཡང་མགྲོན་ཤོག་བཏང་ཡོང་དུས་སྒང་ལ་ནི་སྲིད་འཛིན་གྱི་གཏམ་བཤད་གནང་ཡ་གི་མཛད་སྒོ་དེ་ཁོང་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་གྲོས་ཚོགས་ཚོགས་ཁང་ནང་བཅར་བྱས་ད་ཁོ་ཞེ་དྲག་ད་གང་ཡང་ཡོད་མ་རེད། སྲིད་འཛིན་གྱི་གཏམ་བཤད་དེ་ཉན་རེད་དེ། ཡིན་ནའི་ཁོང་ཚོ་མཛད་སྒོ་གལ་ཆེན་པོ་གཅིག་ལ་ཡང་བོད་མི་སྒྲིག་འཛུགས་སྲིད་སྐྱོང་སླེབས་སོང་བྱས་བྱས་བྱུང་བ་ཡིན་པ་ཡིན་ན་ཡང་ངས་ཆབ་སྲིད་ཐོག་ནས་གནད་འགག་ཅིག་མཐོང་སོང་། གཞི་རྩའི་ཨ་ཧྥི་རི་ཀ་ད་རྒྱ་ནག་གི་གནོན་ཤུགས་ཟེར་ནའི་རེད། ཁོ་རང་ཚོ་གི་ནུས་པ་ཧ་ལས་པའི་ཤུགས་ཆེན་པོ་རེད་འདུག་སྟེ། ཡིན་ན་ཡང་ད་ཕ་གི་ང་ཚོ་བདེན་པ་རྩོད་ཡ་དེ་ཨ་ནི་ཨ་ཧྥི་རི་ཀ་གི་གླིང་ཆེན་ནང་ལ་སླེབས་ཐུབ་པ་ཡིན་པ་ཡིན་ན་ཁོ་ཆབ་སྲིད་ཐོག་ནས་གནད་འགག་ཅིག་མཐོང་སོང་ལ། ཨ་ནི་གཅིག་འདི་རེད། གཉིས་ནི་ད་ང་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ཕྱི་རྒྱལ་ཁག་མང་པོ་ཞིག་ལ་འགྲོ་གི་ཡོད་རེད། འགྲོ་དགོས་དོན་གཙོ་བོ་གཅིག་འདི་ཡིན། ད་ང་ལུང་པ་འགའ་ཤས་ལ་ཐེངས་འགའ་ཤས་སླེབས་བསྡད་རེད། ལུང་པ་གསར་པ་གསར་པ་འགྲོ་དགོས་ཡ་དེ་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཡང་ཕེབས་ས་བཟོ་དགོས་ཀྱི་ཡོད་རེད་བ། ཕེབས་ས་བཟོས་པ་ལ་ལས་སླ་པོ་ཅིག་ཡོད་མ་རེད་ད། དཔེར་ན་སའུ་ཐ་ཨ་ཧྥི་རི་ཀ་ལ་ཡིན་པ་ཡིན་ནའི་གོང་ས་མཆོག་ཆིབས་བསྒྱུར་གནང་ཡ་ཐེངས་གསུམ་འབད་བརྩོན་གནང་རེད་དེ། སའུ་ཐ་ཨ་ཧྥི་རི་ཀ་གཞུང་ཐོག་ནས་བི་ཟ་གནང་ཡོད་མ་རེད། དམ་དྲག་རང་བྱས་རྒྱ་ནག་གཞུང་གནོན་ཤུགས་འོག་ལ། ད་ག་ནང་བཞིན་ལུང་པ་མང་པོ་གཅིག་ལ་ང་ཚོ་འགྲོ་དགོས་བསམ་ནས་འགྲོ་ཐུབ་ཀྱི་མ་རེད། དཔེར་ན་ང་བལ་ཡུལ་འགྲོ་གི་ཡིན་ལབ་པ་ཡིན་ན་བལ་ཡུལ་འགྲོ་ཆོག་གི་ཡོད་མ་རེད། ང་ཚོ་མི་དགུ་ཡོང་ཆོག་གི་མེད་ལབ་བྱས་དམ་དྲག་ཡོད་རེད། ཨ་ནི་ཨེ་ཤ་ཡའི་ལུང་པ་ནང་ལ་འགའ་ཤས་ནང་དམ་དྲག་དེ་འདྲ་ཡོད་རེད། ཡིན་ན་ཡང་ད་ཁོ་གོ་སྐབས་ཡོད་ས་དེ་གས་ལ་འགྲོ་བཞག་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་བཀའ་ཤག་དང་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ན་ཡང་ཕེབས་ས་ཅིག་ཁོ་ཐེངས་གཅིག་ཐེངས་གཉིས་འགྲོ་བ་ཡིན་ན་སྒོ་དེ་ཕྱེ་འགྲོ་གི་རེད་བ། སྒོ་དེ་ཕྱེ་བ་ཡིན་ན་ད་མ་འོངས་པ་ཆབ་སྲིད་ཚོགས་པ་སའུ་ཐ་ཨ་ཧྥི་རི་ཀ་གི་སྔོན་མ་ང་ཚོ་སྲིད་སྐྱོང་སྐད་བཏང་བ་ཡིན། ད་ལས་སྲིད་སྐྱོང་སྐད་བཏང་གི་ཡིན་ཟེར་གི་རེད་བ། ཆབ་སྲིད་ཚོགས་པ་གཅིག་གཉིས་བྱས་པ་ཡིན་ན་མ་འོངས་པ་སྲིད་སྐྱོང་ཕེབས་ས་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་ཞེས་བསམ་གྱི་འདུག་གཞན་མ་གཏོགས་གཅིག་པས་ཨ་ནི་ཡང་དྷ་རམ་ས་ལ་རང་ལ་བསྡད་བསྡད་པ་ཡིན་པ་ཡིན་ན་ཁྲོང་པའི་སྦལ་པ་ཆགས་ཡ་རང་རེད། དྷ་རམ་ས་ལ་ལ་ཡང་བེད་ཀོ་དྷ་རམ་ས་ལ་ལ་ད་བོད་མི་སྒྲིག་འཛུགས་ཞེ་པོ་ཅིག་རེད་བྱས་བྱས་ཡང་ཕྱི་རྒྱལ་སྐུ་མགྲོན་མང་པོ་ཞེ་པོ་ཅིག་འཚང་ཁ་ཤིག་ཤིག་ཕེབས་མཁན་དེ་འདྲ་གང་ཡོད་མ་རེད་ད། ཕྱི་རྒྱལ་ལ་ཕྱིན་འབྲེལ་བ་བཟོས། འབྲེལ་བ་བཟོས་ཚར་བའི་གཞུག་གུ་ལ་ད་ཨ་ནི་དྷ་རམ་ས་ལར་ཕེབས་རོགས་བྱེད་ཞུས་ན་ཨ་ནི་མི་དང་མི་འབྲེལ་བ་ཆགས་ཙང་ཨོ་ཡིན་དེ་ཡིན་ཁྱེད་རང་ང་ཚོའི་ལུང་པར་སླེབས་སོང་། ཁྱེད་རང་སྐད་ཆ་གོ་སོང་། གནད་དོན་ཧ་གོ་སོང་། རྒྱབ་སྐྱོར་རྣམ་པ་ཐོག་ནས་ཨ་ནི་ཡོང་གི་ཡིན་བྱས་བྱས་ཚུར་ཕེབས་དགོས་རེད། ད་ལན་གསུམ་བཅུ་དུས་དྲན་ལ་ཡང་ང་ཚོ་གི་ཕྱི་རྒྱལ་གྱི་གྲོས་ཚོགས་སྐུ་མགྲོན་དེ་འདྲ་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོ་དུས་ཆེན་མཛད་སྒོ་ཁག་དང་འདི་གའི་ཕྱི་རྒྱལ་སྐུ་མགྲོན་མང་པོ་གདན་འདྲེན་ཞུ་དགོས་ཡ་འདི་གཙོ་བོ་ཕར་དང་པོ་བཅར། འབྲེལ་བ་བཟོས། ཁོང་ཚོ་གནས་ཚུལ་གོ་རྟོགས་ཕེབས། སེམས་འགུལ་ཐེབས། འདི་ནས་ཚུར་ཕེབས་ཡོང་དགོས་རེད། གཉིས་ནས་ད་གོང་ས་མཆོག་ནས་ཉེ་ཆར་བཀའ་སློབ་ནང་རྣམ་པ་ཚང་མས་གསན་ཡོད་ཀྱི་རེད། ད་གོང་ས་མཆོག་ཕྱི་རྒྱལ་ཁག་ཕེབས་ཏེ་ཉུང་རུ་ཉུང་རུ་གནང་གི་ཡིན། ཞེ་དྲག་ཕེབས་ཐུབ་ཀྱི་མི་འདུག་ཨ་ནི་ང་ལ་བཀའ་རང་གནང་གི་འདུག་ད་ཁྱེད་རང་ཕྱི་རྒྱལ་མང་ཙམ་འགྲོ་དགོས་རེད་ད། ཕྱི་རྒྱལ་ཅིག་བོད་དོན་སྐོར་ནས་སྐད་ཆ་བཤད་དེ་མང་ཙམ་བྱས་ཤོག་ཞེས་བྱས་ཨ་ནི་བཀའ་རང་གནང་གི་ཡོད་དུས་སྐབས་ལ་ད་ད་ལྟ་བར་དུ་ལོ་60་རིང་ག་ལ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ཁོང་གི་མཛད་འཕྲིན་ལ་བརྟེན་ནས་ཁོང་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ད་ང་ཚོ་ལ་རྒྱབ་སྐྱོར་དེ་སྒང་ནས་མར་བབས་ཡོང་གི་ཡོད་རེད། གོང་ས་ཆིབས་བསྒྱུར་རེ་རེ་གནང་ཡོང་དུས་སྐབས་ལ་རྒྱབ་སྐྱོར་རང་བཞིན་རག་ཡོང་གི་ཡོད་རེད། ད་མི་མང་རང་ནས་འོག་ནས་ཡར་འགན་འཁྱེར་བྱས་ད་ལྟ་བར་དུ་གོང་ས་མཆོག་གནང་བ་དེ་གས་ང་ཚོ་ཚང་མས་གནང་ཐུབ་ཡ་ཡོད་མ་རེད། སྙོབ་གས་མ་རེད། ཡིན་ནའི་ག་རེ་ཐུབ་པ་དེ་ད་མི་མང་ནས་འགན་འཁྱེར་བྱས་མི་མང་ནས་ཨ་ནི་དེ་ག་ཟེར་དགོས་རེད། ས་གནས་ཁག་ལ་ཕེབས་བྱས་ཨ་ནི་བོད་དོན་སྐོར་ནས་གོ་རྟོགས་སྤེལ་ཏེ་འགན་དེ་ཆེ་རུ་འགྲོ་ས་རེད། མང་རུ་འགྲོ་ས་རེད། རྒྱ་ནག་གི་གནོན་ཤུགས་དེ་ཆེ་རུ་འགྲོ་ས་རེད། འདི་སོང་ཙང་ཨ་ནི་ང་ཚོ་ཚང་མས་ཀྱི་འགན་འཁྱེར་བྱས་ཕྱི་རྒྱལ་ཁག་ལ་ཕེབས་བྱས་ཨ་ནི་གོ་རྟོགས་སྤེལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་མ་བྱུང་བ་ཡིན་པ་ཡིན་ན་ཨ་ནི་བོད་དོན་རྒྱབ་སྐྱོར་བྱས་ཤོག་ཟེར་ད་རང་བཞིན་གྱིས་ཡོང་མ་རེད་བ། རྒྱབ་སྐྱོར་བྱས་པ་ལ་གོ་རྟོགས་དགོས་རེད། གོ་རྟོགས་སྤེལ་བ་ལ་གནས་ཚུལ་ཤེས་མཁན་ཚོ་དགོས། གནས་ཚུལ་ཤེས་པ་ལ་ས་གནས་ས་ཐོག་བཅར་བྱས་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གིས་མ་ཞུས་ན་འགྲིག་གི་མ་རེད། ད་ག་ནང་བཞིན་ད་གཞིས་ཆགས་ཁག་ལ་བཅར་བ་ཡིན་ན་ཡང་ཨ་ནི་གཞིས་ཆགས་སླེབས་ཚར་བའི་གཞུག་གུ་ལ་ཡང་གཅིག་དགོས་གཉིས་དགོས་གསུམ་དགོས་ཟེར་གྱི་རེད་བ། ད་སློབ་གྲྭ་ནི་བྱས་བྱས་སློབ་ཡོན་ནི་བྱས་བྱས་འབྲེལ་ཡོད་ནི་བྱས་བྱས་ད་ཁང་པ་ཐོག་བརྗེ་པོ་རྒྱག་ཡ་ནི་བྱས་བྱས་ད་མང་པོ་ཅིག་དགོས་ཟེར་དུས་སྒང་ལ་ཨ་ནི་དགོས་པ་ཐམས་ཅད་རྡ་རམ་ས་ལ་ལ་ཡང་ཤིང་སྡོང་ནས་ཡང་དངུལ་བཀོག་ཆོག་ཆོག་དེ་འདྲ་གང་མི་འདུག་ཡང་ལུང་པ་གཞན་དག་ཡིན་པ་ཡིན་ན་ཤིང་སྡོང་གཏུབ་ན་ཡི་རེད། གཏེར་ཁ་སྔོག་ན་ཡི་རེད། ཁྲལ་བརྒྱབ་ནས་ལམ་སང་ལེན་ཆོག་ཆོག་ཡོད་རེད་བ། ང་ཚོ་ལ་ཡོད་མ་རེད། རྡ་རམ་ས་ལ་ལ་ནི་ཤིང་སྡོང་ཞིག་གཏུབ་ག་འབྱོར་ན་ཡང་ཧི་མ་ཅལ་གཞུང་ནས་བཀའ་འཁྲོལ་ཞུ་དགོས་རེད། བཀའ་འཁྲོལ་རག་གི་མ་རེད། ཤིང་སྡོང་གཏུབ་ཡ་ཁག་པོ་ཡོད་བ། འདི་སོང་ཙང་ཆུ་གཅིག་བཙོང་གི་ཡིན་བསམ་ཆུ་བཙོང་ཡ་ཡོད་མ་རེད། ང་ཚོ་དངུལ་ཕར་སྤྲད་ཅིག་ཆུ་བཏུང་དགོས་རེད་མ་གཏོགས་གཅིག་པའི་ཨ་ནི་ང་ཚོ་གང་ཡང་མེད་ཙང་ང་ཚོ་དངུལ་དེ་ཕྱི་ནས་ཐབས་ཤེས་བྱེད་དགོས་ཡོད་དུས་སྐབས་ལ་ཕྱི་རྒྱལ་ལུང་པ་ལ་ཕྱིན་བྱས་བོད་པའི་གི་བདེ་སྡུག་གནས་སྟངས་ཞུས་པ་ཡིན་ན་རོགས་དངུལ་དེ་དེ་ནས་ཡོང་གི་རེད། འདི་སོང་ཕྱི་རྒྱལ་འགྲོ་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་ད་ཐང་ད་ཆེ་བོ་འདུག་ད་དངོས་གནས་རང་འདུག་དཔེར་ན་ང་སའུ་ཐ་ཨ་ཧྥི་རི་ཀ་ནས་ཝ་ཤིང་ཊོན་ཌི་སི་འགྲོ་དུས་སྒང་ལ་ཆུ་ཚོད་21་འགོར་གནམ་གྲུ་ནང་རིང་ཤོས་ཡིན། སྔོན་ཆད་ཆུ་ཚོད་19་ལྷག་ཙམ་རེད་དེ་ཆུ་ཚོད་2་རྗེས་ལུས་དེ་ཆུ་ཚོད་21་འགོར་སོང་། དེ་ནས་ཝ་ཤིང་ཊོན་ཌི་སི་ནས་ང་ཀ་ནེ་ཊི་ཀཊ་འགྲོ་དགོས་རེད། ཝ་ཤིང་ཊོན་ཌི་སི་གནམ་གྲུ་ཐང་ལ་གནམ་གྲུ་སྐྱོན་ཤོར་བྱས་ཆུ་ཚོད་8་རྗེས་ལུས་ཐེབས་སོང་། ཕར་ཅིག་ཚུར་ཅིག་བྱས་ང་ཆུ་ཚོད་11་ལྷག་སོང་། དེ་ནས་མགྲོན་ཁང་འབྱོར་དུས་སྒང་ལ་དགོང་དག་ཆུ་ཚོད་11་ཡོལ་ཚར་ཤག་ཨ་ནི་ཁ་ལག་ཟ་བྱས་མར་ཉལ། ད་སང་ཉིན་ཞོགས་ཀས་ད་དགོང་དག་དངོས་གནས་ཆུ་ཚོད་7་དང་ཕྱེད་ཀ་ལ་ཡེལ་ཡུ་ནི་ཝར་སི་ཊི་སྐད་ཆ་བཤད། ད་འདི་བཤད་མ་བྱུང་། སང་ཉིན་ཁོ་ལ་འགྱངས་རེད། སང་ཉིན་ཞོགས་ཀས་ཆུ་ཚོད་1་དང་ཕྱེད་ཀ་སྐར་མ་45་མན་ཙམ་རོཌ་ཨའི་ལེན་ཡུ་ནི་ཝར་སི་ཊི་ཕྱིན། ཕ་གིར་ཆུ་ཚོད་1་དང་སྐར་མ་45་མན་ཙམ་སྐད་ཆ་བཤད། དེ་ནས་ཁ་ལག་ཏོག་ཙམ་ཟས། དེ་ནས་ཆུ་ཚོད་2་མོ་ཊ་བཏང་། ཡེལ་ཡུ་ནི་ཝར་སི་ཊི་ཕྱིན། ཡེལ་ཡུ་ནི་ཝར་སི་ཊི་ཆུ་ཚོད་2་སྐད་ཆ་བཤད། དེ་ནས་ཡང་ཆུ་ཚོད་1་ལྷག་ཙམ་སྐད་ཆ་བཤད། མོ་ཊ་བཏང་། དེ་ནས་ཡང་བོད་པའི་གི་སྤྱི་མཐུན་ཚོགས་པ་ས་གནས་ཐུག་ཁོང་ཚོ་གཞས་སྣ་18་19་འཁྲབ་སོང་བ། ང་དགོང་དག་ནི་གཏམ་བཤད་ཞིག་གནང་རོགས་གནང་ཟེར་དུས་ཆུ་ཚོད་9་པ་ཡོལ་ཚར་ཤག་ཁ་སང་ཆུ་ཚོད་ག་ས་9་པ་ནས་ཝ་ཤིང་ཊོན་ཌི་སི་ཐོན་བྱས། ཨ་ནི་ད་ཞོགས་ཀས་དགོང་དག་ཆུ་ཚོད་36་ལ་ཆུ་ཚོད་6་ཉལ་རག་རེད། མ་གཏོགས་ཅིག་ཆུ་ཚོད་30་ཡར་ལངས་ལངས་བ་འགྲོ་འགྲོ་བ་འགྲོ་འགྲོ་བ་བསྡད་བསྡད་རེད་བ། ཐང་གས་དེ་ཆད་བསྡད་ཤག་དེ་ནས་ཡང་ང་ཁ་སང་རང་ནིའུ་ཡོག་ནས་བོ་སི་ཊོན་ནས་ནིའུ་ཡོག་ནིའུ་ཡོག་ནས་དེ་ཆུ་ཚོད་14་15་མན་ཙམ་བྱས་བྱས་ལྡི་ལི་ལ་ཁ་སང་དགོང་དག་རང་འབྱོར་ཚར་ཟིན་ད། ནམ་རྒྱུན་ཡིན་ན་ཕྱི་རྒྱལ་གཅིག་འབྱོར་དུས་སྒང་ལ་སང་ཉིན་ཁོ་ལ་དེ་སུད་སི་ནས་ཕེབས་འདུག་བ། ཉི་མ་གཅིག་ད་ང་ངལ་གསོ་རྒྱག་གི་ཡིན། ད་ང་ངལ་གསོ་མ་རྒྱག་ཐང་ཆད་ཟེར་གི་རེད་བ། ང་དེ་འབྱོར་བ་ད་ཨ་ནི་ཡང་ཁ་སང་ཆུ་ཚོད་12་ཉལ་བྱས་ད་གཉིད་ག་ཚོད་ཁུག་པ་ཁུག་པ་རེད། ཁུག་པ་ད་ཨ་ནི་ད་ལྡེ་ར་ལྡུན་ཡེ་ཌེན་ཊལ་ཀི་ལི་ནིག་བྱས། སློབ་གྲྭ་བྱས། འདི་སྐད་ཆ་བཤད་གསུམ་པ་ཆགས་ཡོང་གི་རེད། ཡང་སྐད་ཆ་གསུམ་ཆགས་ཏེ་ཡང་ངས་ཉོབ་ཏོ་ཁ་བོ་ཅིག་གཉིད་ཁུག་ཁུག་སྐད་བཤད་པ་ཡིན་ན་ང་ཇེཊ་ལེག་ན་ཤག་ཟེར་ཡ་ཅིག་གནམ་གྲུར་འགྲོ་མང་དྲགས་ན་བྱས་པ་ཡིན་ན་སྲིད་སྐྱོང་ད་གར་ཆ་ཡིན་ན་དང་སོ་བས་ཐང་ཆད་དེ་གཉིད་ཁུག་ཁུག་གཉིད་ཁུག་ཟེར་རོ། ཡང་ད་ཡང་ངས་གྲུང་རིག་རིག་མ་བྱས་ན་མ་རེད་པས། བྱས་ཇི་ལྟར་ངའི་ལས་ཀ་ཕྱི་རྒྱལ་འགྲོ་ཡ་དེ་ཐང་ཆད་པོ་འདྲ་པོ་ཅིག་འདུག་དེ་ཡིན་ནའི་ད་ འགྲོ་དགོས་དགོས་པ་རེད། གོ་རྟོགས་སྤེལ་དགོས་དགོས་པ་རེད། འདི་ལ་གྲུབ་འབྲས་སྨིན་ཡ་འདུག་དཔེར་ན་ང་དཔེར་ན་ཇ་པན་ཡིན་པ་ཡིན་ན་ང་ལོ་ལྟར་རེ་བཞིན་ཐེངས་རེ་རེ་འགྲོ་གི་ཡོད། ཨ་ཟེར་གཅིག་ནི་ནང་པའི་རྒྱལ་ཁབ་རེད། ཨེ་ཤ་ཡ་ནས་སྟོབས་ཤུགས་ཆེ་ཤོས་ཤིག་རེད། རྒྱ་ནག་གདོང་ལེན་བྱེད་ཀྱི་ཡིན་ཟེར་གོ་རེད། ཡིན་ན་ཡང་རྒྱ་ནག་གི་གནོན་ཤུགས་ཞེ་དྲག་ཡོད་རེད། ཡིན་ན་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་ཁོང་ཚོ་འཚེར་སྣང་འདྲ་བོ་ཞིག་འདུག་དེ་འཚེར་སྣང་འདྲ་བོ་ཞིག་འདུག་ད་ཡིན་ན་ཐེངས་བཞི་སླེབས་ཚར་རེད་ང་། ཐེངས་བཞི་སླེབས་བྱས་ད་ཇ་པན་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་ནང་རེད་ད། གྲོས་ཚོགས་ནང་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཇ་པན་ལ་བཙུགས་ཐུབ་ཡོད་རེད། ད་གཙོ་ཤོས་ཤོས་ད་གོང་ས་མཆོག་བཀའ་དྲིན་རེད། ད་གོང་ས་མཆོག་ད་ངས་ད་གིན་ཞུ་འཛམ་གླིང་ཡོངས་ལ་ཕེབས་བྱས་ཨ་ནི་ཐོག་ནས་མ་ཨ་ནི་ཁོང་གི་གཟི་བརྗིད་དང་ཨ་ནི་མཛད་འཕྲིན་བརྟེན་ནས་རྒྱབ་སྐྱོར་རང་བཞིན་རག་དགོས་སྐོར་ཡོད་ཡོད་དུས་ཀ་ད་འདི་ལ་ཡང་ཁོ་ཕ་ས་གནས་ས་ཐོག་ཕྱིན་བྱས་ཡང་ཇུས་བྱས་ཁོ་ཡང་བཟོ་ལྟ་བསྒྲིགས་བྱས་སེ་གཅིག་བཟོས་དགོས་སྐོར་རེད་བ། བྱས་ཡོད་དུས་ཀ་ལ་ནི་ཇ་པན་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་འཐུས་མི་91ཡོད་རེད་ད། གཞུང་འབྲེལ་ཚོགས་པ་རང་བརྒྱ་ཆ་60་70ཟེར། ད་ངས་ཚོགས་པ་བཙུགས་པ་དང་པོ་ངས་ཚོགས་པ་བཙུགས་དགོས་ཀྱི་འདུག་ཞུས། ཚོགས་པ་བཙུགས་པ་ཡག་པོ་ཞེ་དྲག་རེད། ཚོགས་པ་བཙུགས་པ་རེད། ད་ཚོགས་པ་བཙུགས་ཚར་བའི་གཞུག་ལ་ད་ང་ཚོ་གྲོས་ཆོད་བཞག་དགོས་ཀྱི་འདུག་ཁྱེད་རང་ཚོ། དང་པོ་ནམ་རྒྱུན་ཡིན་ན་ཀོ་གསལ་བསྒྲགས་དེ་འདྲ་གནང་གི་རེད། ལུང་པ་ཚོ་རྒྱབ་སྐྱོར་ཡོད་གསལ་བསྒྲགས་གནང་བ་གཅིག་པོ་འགྲིག་གི་མི་འདུག་ཚོགས་པ་རང་བཙུགས་དགོས་ཀྱི་འདུག་གྲོས་ཚོགས་ཚོགས་པ། ད་གྲོས་ཆོད་བཞག་དགོས་ཀྱི་འདུག་གྲོས་ཆོད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ཚོ་ལ་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། ཆོས་དད་རང་དབང་མེད་པ། ཁོར་ཡུག་གཏོར་བཤིག་བཏང་གི་ཡོད་པ། རིག་གཞུང་རྩ་མེད་བཏང་གི་ཡོད་པ། དེ་གའི་ཚང་མ་བཀོད་པའི་ཐོག་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་བྱས་གྲོས་ཆོད་བཞག་དགོས་ཀྱི་འདུག་ཞེས་ད་ལན་ཐེངས་དང་པོ། ཨ་ནི་ཉི་ཧོང་ནང་བོད་དོན་རྒྱབ་སྐྱོར་ཚོགས་པ། བོད་དོན་གྲོས་ཚོགས་འཐུས་མི་རེད་ད། རྒྱབ་སྐྱོར་ཚོགས་པ་གིས་ཁོ་རང་ཚོ་ཚོགས་པ་འདི་གི་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་ནང་ལ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་ཆོས་དད་རང་དབང་མི་འདུག་ཁོར་ཡུག་གཏོར་བཤིག་བཏང་། རིག་གཞུང་རྩ་མེད་བཏང་གི་འདུག་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། བྱས་བྱས་ཨ་ནི་གྲོས་ཆོད་ཅིག་བཞག་ཡ་རེད་ད། འདི་ཡག་པོ་རེད་བ་ད། དེ་ནས་ད་ང་ཚོ་རིམ་པས་རིམ་པས་ཨ་ནི་གྲངས་ཀ་དེ་ཏོག་ཙམ་གནང་ན་ཡག་པོ་འདུག་བ་ཞུ་གི་ཡོད་རེད་ད། གཞིས་ཆགས་ཁག་ལ་དཔལ་འབྱོར་གནས་སྟངས་ཐོག་ནས་ཞུ་གི་ཡོད་རེད། འདུག་འདུག་བྱས་བྱས་ད་བྱེད་ཐུབ་ཡ། ཨ་ནི་དེ་ནས་ད་གིན་ཞུས་པ་ནི་སའུ་ཐ་ཨ་ཧྥི་རི་ཀ་ལ། ཟླ་ཉིན་སྤྱི་ཟླ་11ནང་ལ་ང་ཅེཀ་རི་པབ་ལིག་ལ་བཅར་བའི་སྐབས་ལ། ཅེཀ་རི་པབ་ལིག་ནང་ལ་འདི་རེད་ཤག་སྲིད་འཛིན་ཁོ་རང་རྒྱ་ནག་གཞུང་ཕྱོགས་བྱེད་མཁན་རེད་ཤག་སྲིད་འཛིན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་གསུང་ཡག་དང་རྒྱ་ནག་གཞུང་གི་བཤད་ཡག་གཉིས་གཅིག་པ་གཅིག་རྐྱང་རེད། བོད་ལ་ཞི་བའི་ཐོག་ནས་བཅིངས་འགྲོལ་བཏང་རེད། བོད་ལ་བོད་མི་ཚང་མ་བདེ་སྐྱིད་བདེ་བ་ཡོད་རེད། ཨ་ནི་ཤེས་ཡོན་ཐོག་ཐོབ་ཐང་ཡོད་པ་དང་མི་ཚེ་རིང་པོ་སྐྱིད་པོ་འདི་གི་ཚང་མ་ཁོ་རང་གསུང་གི་འདུག་རྒྱ་ནག་གཞུང་གསུང་རྒྱུར་ག་རེ་བྱས་ནས་རེད་ཟེར་དུས་ག་ལ། སྲིད་འཛིན་ལས་ཁུངས་རང་ལ་སློབ་སྟོན་པ་སུ་བཞག་འདུག་ཟེར་ན་རྒྱ་མིའི་ཚོང་པ་བཞག་ཤག་རྒྱ་མི་རང་གི་ཚོང་པ་ཅིག་རེད་ད། སྲིད་འཛིན་སློབ་སྟོན་པ་བཞག་ཤག་དེ་འདི་གིས་རྒྱ་ནག་གཞུང་ཕྱོགས་བྱེད་མཁན། ཡིན་དུས་གང་ད་མི་མང་ནང་བསམ་ཚུལ་བྱུང་། སྔོན་མ་ཝཱ་སི་ལེབ་ཧ་ཝེལ་ཟེར་མཁན་ད་གོང་ས་མཆོག་དཔེ་འབྲེལ་རེད། སྲིད་འཛིན་ཟུར་པ་འདས་གྲོངས་ཕེབས་ཚར་བ་རེད། ཁོང་གི་ལྟ་བ་འཁྱེར་མཁན་དང་འདི་གས་ཀྱི་རུག་རུག་བྱས་བྱས། ད་ཡང་ཅེཀ་རི་པབ་ལིག་གྲོས་ཚོགས་ནང་ལ་ཡུ་རོབ་ཡོངས་ནང་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་ཚོགས་པ་ཆེ་ཤོས་བཙུགས་ཡོད་རེད། གྲོས་ཚོགས་འཐུས་མི་51ཡོད་པ་ཅིག་ད་སྲིད་འཛིན་གྱིས་རྒྱ་ནག་གཞུང་ཕྱོགས་བྱེད་ཀྱི་ཡོད་ཙང་ད་འདི་ལ་ང་ཚོ་གདོང་ལེན་བྱེད་དགོས། གདོང་ལེན་ག་འདྲས་བྱེད་དགོས་འདུག་ཟེར་ན་བོད་དོན་རྒྱབ་སྐྱོར་བྱེད་དགོས་འདུག་ཅེས་ཚོགས་པ་བཙུགས་བཞག་ཡོད་རེད། དེ་སོང་ཕྱོགས་གཅིག་ནས་འཛམ་གླིང་ནང་ལ་རྒྱ་ནག་གཞུང་གི་གནོན་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དམ་དྲག་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་སྲིད་སྐྱོང་སྐད་ཆ་བཤད་ས་ལ་ཡང་ངོ་རྒོལ་བྱེད་ག་ཡོང་གི་འདུག་ཕྱོགས་གཞན་གཅིག་ནས་ཡང་ས་གནས་ཀྱི་མི་མང་དང་རྒྱལ་ཁབ་ནང་ལ་མི་མང་ཚོ་གིས་ད་ཡང་འདི་ག་བྱས་ན་འགྲིག་གི་ཨ་ཡོད་ན་ང་ཚོའི་རང་དབང་ཅན་གྱི་ལུང་པ་ཡིན། ང་ཚོ་ལ་ཡིན་ནའི་བདག་དབང་ཡོད་རེད་ཟེར་བྱས་བྱས་ཁོ་རང་ཚོ་ལ་ངོ་རྒོལ་རྣམ་པ་ཡིན་ཟེར་ནའི་རེད། གདོང་ལེན་རྣམ་པ་ཐོག་ནས་ཉི་ཧོང་ལ་བོད་དོན་རྒྱབ་སྐྱོར་ཚོགས་པ། ཅེཀ་རི་པབ་ལིག་རྒྱབ་སྐྱོར་ཚོགས་པ། སའུ་ཐ་ཨ་ཧྥི་རི་ཀ་ཡིན་ནའི་འདུག་འདུག་འདུག་བྱས་བྱས་འགྲོ་བསྡད་ཀྱི་འདུག་དེ་ཚོ་གོ་སྐབས་ཅིག་འདུག་གོ་སྐབས་དེ་སོ་སོས་བཟོས། ག་ལོ་ད་ཟིན་ག་ཟེར་ནའི་རེད། གོ་སྐབས་སོ་སོས་བཟོས། སོ་སོས་ཟིན་དགོས་ཀྱི་འདུག་མ་གཏོགས་གཅིག་པ་ཡང་ད་ག་སེ་ཡོང་མ་རེད་བ། དེ་བྱས་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་དེ་འདྲ་རེད་ཤག་རྣམ་པ་ཚང་མས་གསན་ཡོད་ཀྱི་རེད། ཨོ་སི་ཀྲེ་ལི་ཡ་ལ་ཡིན་པ་ཡིན་ནའི་ཡང་རྒྱ་ནག་གནོན་ཤུགས་ཞེ་པོ་ཅིག་ཡོད་རེད། ཨོ་སི་ཀྲེ་ལི་ཡ་གི་མི་འབོར་ཁོ་རང་བརྒྱ་ཆ་5རྒྱ་མི་ཆགས་ཚར་རེད། ས་ཡ་1ཡོད་རེད་ཨོ་སི་ཀྲེ་ལི་ཡ་ལ་ད། གནོན་ཤུགས་ཞེ་པོ་ཅིག་ཡོད་རེད། ཆབ་སྲིད་ཐོག་ནས་གནོན་ཤུགས་ཡོད་རེད། མང་པོ་ཅིག་ད་མཐོ་སློབ་ཁག་གནོན་ཤུགས་ཞེ་པོ་ཅིག་ཡོད་རེད། ད་འདི་ལ་ཡང་གདོང་ལེན་བྱས་བྱས་ད་ང་ཚོ་ཁ་གཏད་བཅག་དགོས་འདུག་བྱས་བྱས་ཡང་རང་བཞིན་གྱི་ཁོར་ཡུག་ཅིག་ཡོང་གི་འདུག་བགྲོ་གླེང་གི་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་གི་གནོན་ཤུགས་ཆབ་སྲིད་ནང་འདུག་སློབ་གྲྭ་ཁག་ནང་འདུག་གང་ཅིའི་ཐད་ནས་ཡིན་ནའི་ཡང་འདུག་ད་འདི་ལ་ང་གདོང་ལེན་བྱེད་དགོས་འདུག་ལབ་བྱས་ཨོ་སི་ཀྲེ་ལི་ཡ་བགྲོ་གླེང་ཆེན་པོ་འགྲོ་བསྡད་སྐབས་ལ་འདི་ནང་ལ་ཆ་ཤས་ལེན་ཐུབ་བྱས་བོད་ལ་ག་རེ་བྱུང་བ་དེ་ཁྱེད་རང་ཚོ་ལ་བྱུང་སྲིད་པ་རེད་ད། ཁྱེད་རང་ཚོ་གནས་སྟངས་བལྟས་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ཁོ་རང་བློན་ཆེན་ཁག་ཉོ་གི་འདུག་བ། ཁོང་ཚོས་ཀྱི་ཕྱི་སྲིད་བློན་ཆེན་ཟུར་པ་རྒྱ་ནག་རྒྱབ་སྐྱོར་བྱེད་མཁན་རེད། ཚོང་ལས་ཀྱི་བློན་ཆེན་ཟུར་པ་རྒྱ་ནག་རང་གི་ལས་ཀ་བྱེད་མཁན་རེད་ད། རྒྱ་ནག་གི་ཀམ་པ་ནི་གི་ལས་ཀ་བྱེད་མཁན་ཆགས་བསྡད་ཡོད་རེད་ད། དེ་འདྲས་རེད། ད་དེ་འདྲས་ཆགས་འདི་སྔོན་མ་ང་ཚོ་ལ་བྱུང་བ་རེད་ད། ང་ཚོའི་ཉམས་མྱོང་དེ་ཁྱེད་རང་ཚོ་ཤེས་པ་ཡིན་ན་རྒྱ་ནག་ག་འདྲས་ཡིན་པ་མགོ་ཚོས་ཀྱི་རེད། འདི་བྱས་པ་རེད་ཟེར་བྱས་བསམ་ཚུལ་བརྗེ་ལེན་བྱས་ཡོང་དུས་སྒང་ལ་ད་གཞན་སྤྱི་ཡོངས་ནས་རྒྱ་ནག་གི་བགྲོ་གླེང་མང་པོ་འགྲོ་གི་ཡོད་རེད། ད་གོ་སྐབས་འཇུས་བྱས་བྱས་ཡོང་དུས་སྒང་ལ་ད་ལན་ང་ཚོ་སྤྱི་ཟླ་2་པའི་ཚེས་6་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་མཛད་སྒོ་ཚོགས་པ་རེད། མཛད་སྒོ་ག་པར་ཚོགས་རེད། ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ནང་ལོགས་རང་ཚོགས་ཐུབ་པ་རེད། ཨོ་སི་ཀྲེ་ལི་ཡ་གྲོས་ཚོགས་ནང་ལ་ཚོགས་ཐུབ་ཡ་ཁག་པོ་རེད་བ། ད་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་ཚོགས་མ་ཚད་ཆབ་སྲིད་ཚོགས་པ་ཚང་མ་གི་སྐུ་ཚབ་ཕེབས་པ་མ་ཚད་ཁ་སང་ཕེབས་ཀྱི་ཡིན་ཟེར་མཁན་མཚན་རྟགས་སྐྱོན་མཁན་23་བྱུང་ཤག་དེ་16་17་ཞིག་ཕེབས་སོང་། ཕེབས་མ་ཚད་ཆབ་སྲིད་ཚོགས་པ་གཉིས་ཀྱི་འགོ་ཁྲིད་རང་ཕེབས། གཞུང་རང་གི་བློན་ཆེན་རང་ཅིག་ཀེ་བི་ནེཊ་མི་ནི་སི་ཊར་རང་ཅིག་ཕེབས། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ང་ཚོའི་གི་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་མཛད་སྒོ་འདི་གཞུང་འབྲེལ་མཛད་སྒོ་ཆགས་པ་རེད་ད། གཞི་རྩའི་ཨོ་སི་ཀྲེ་ལི་ཡ་གནོན་ཤུགས་ཞེ་པོ་ཡོད་རེད་དེ། མཛད་སྒོ་དེ་འདྲ་སྲུང་བརྩི་བྱེད་ཐུབ་ཀྱི་ཡོད་རེད། ཁེ་ན་ཌ་ལ་ད་ག་རང་རེད། རྒྱ་ནག་གཞུང་གནོན་ཤུགས་ཞེ་པོ་ཅིག་ཡོད་རེད་དེ། ཁ་སང་གི་ཐུགས་རྗེ་ལེགས་འབུལ་མཛད་སྒོ་ལ་ཡང་བློན་ཆེན་རང་ཅིག་ཕེབས་སོང་། དེ་བྱས་རྗེས་ང་ཚོ་ཧི་མ་ཅལ་ཐུགས་རྗེ་ཆེ། ཀར་ན་ཊ་ཀ་ཐུགས་རྗེ་ཆེ། རྒྱ་གར་ཐུགས་རྗེ་ཆེ། ཨ་རི་ཐུགས་རྗེ་ཆེ་ཞུ་ཡས་འདི་དགེ་མཚན་ཆེན་པོ་ཞེ་དྲག་འདུག་ཕྱོགས་གཅིག་ནས་གོང་ས་མཆོག་གི་བཟང་སྤྱོད་གསུངས་པ་ནང་བཞིན་ང་ཚོ་བོད་མི་འདི་བྱམས་སྙིང་རྗེ་ད་ག་ནང་བཞིན་བཀའ་དྲིན་བསམ་མཁན་མི་ཡིན་ཞེས་བྱས་དུས་རྟག་ཏུ་གསུངས་པ་ནང་བཞིན་བྱས་བྱས་ཐུགས་རྗེ་ཆེ་ཞུ་དུས་སྒང་ལ་ཁེ་ན་ཌ་ག་རེ་གསུང་གི་འདུག་ཟེར་ན། ཁེ་ན་ཌ་གཞུང་གིས་མི་རིགས་ཁག་50་60་ལ་ང་ཚོས་ཀྱི་རོགས་རམ་གནང་གི་ཡོད་རེད། མཐུན་འགྱུར་རྒྱག་གི་ཡོད་རེད། གཞུང་འབྲེལ་རང་ཐོག་ཐུགས་རྗེ་ཆེ་ཞུ་མཁན་བོད་མི་རང་དང་པོ་རེད་ད། དེ་ག་རེ་འདུག་ཁྱེད་རང་ཚོ་མི་ཡ་རབས་པོ་ཡིན་པ་སྟོན་གྱི་འདུག་གཞན་པས་ཐུགས་རྗེ་ཆེ་ཁ་ནས་ཟེར་གྱི་རེད་དེ། མཛད་སྒོ་རང་སྲུང་བརྩི་བྱས་གཟེངས་རྟགས་རང་དེ་འདྲ་ཕུལ་མཁན་ཁྱེད་རང་དང་པོ་རེད་ཟེར་གྱི་འདུག་བ། འཇར་མ་ནི་ལ་ད་ག་རང་ཟེར་གྱི་འདུག་མཛད་སྒོ་སྟབས་བདེ་ཞིག་བྱས། ཧྥ་རེང་ཧྥུར་རྒྱལ་ས་ལ་བྱས་བྱུང་ཡོད་མ་རེད། མཛད་སྒོ་སྟབས་བདེ་དེ་ལ་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་འདུག་ད་ཁོ་རང་ཚོ་སྐྲ་དཀར་པོ་ཆགས་བྱས་ཡོད་རེད་པ། མི་དགུང་ལོ་ཏོག་ཙམ་བགྲེས་པོ་ཆགས་བསྡད་ཤག་ཁོང་ཚོ་ཟེར་གྱི་འདུག་ད་ང་ཚོ་བོད་དོན་རྒྱབ་སྐྱོར་བྱས་བྱས་ལོ་10་15་20་དེ་འདྲས་འགྲོ་སོང་། རྒྱ་ནག་ནི་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་བོད་ནང་གནས་སྟངས་སྡུག་རུ་སྡུག་རུ་འགྲོ་གི་འདུག་ང་ཚོ་ཐང་འདྲ་ཆད་ཀྱི་འདུག་ང་ཚོས་རོགས་པ་བྱས་ན་ཕན་ཐོགས་ཀྱི་ཨ་ཡོད་ན་བསམ་གྱི་འདུག་ཡིན་ན་ཡང་ད་རིང་ཁྱེད་རང་ཚོ་གི་མཛད་སྒོ་ཚུགས་བྱས། ཞལ་ལག་སྟབས་བདེ་བྱས་བྱས་གཞས་སྣ་འཁྲབ་བྱས་ང་ཚོ་ལ་ཐུགས་རྗེ་ཆེ་ཞུ་འོས་པ་མཐོང་གི་ཡོད་ན། དེ་འདྲས་ན་ང་ལ་ད་དུང་ལོ་50་རྒྱབ་སྐྱོར་བྱེད་ཀྱི་ཡིན། གལ་སྲིད་ཁྱེད་ཚོས་ངས་བྱས་པ་དེ་ཐུགས་རྗེ་ཆེ་ལབ་འོས་པ་མཐོང་གི་འདུག་ང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། བྱས་བྱས་སེམས་འགུལ་ཐེབས་ཀྱི་འདུག་བ། ཨོ་སི་ཀྲེ་ལི་ཡ་ད་ག་རང་བློན་ཆེན་ཕེབས་སོང་། ཕེབས་དུས་སྒང་ལ་ནི་གོང་ས་མཆོག་དེར་ཕེབས་པའི་སྐབས་ལ་ནི་ཁོ་རང་གི་ཆབ་སྲིད་ཚོགས་པ་འགོ་ཁྲིད་ལ་ཞུས་པ་ཡིན། གོང་ས་མཆོག་དང་བོད་དོན་སྐོར་ནས་ང་ག་དུས་ཡིན་ནའི་རྒྱབ་སྐྱོར་བྱེད་ཀྱི་ཡིན་ཞུས་ཡོད་ད། གཞུང་ནང་བློན་ཆེན་ཆགས་ཚར་བའི་གཞུག་གུ་ལ་ཁོ་རང་གིས་ངས་ཀྱི་སྔོན་མ་ཁས་ལེན་བྱས་བཞག་ཡོད། ད་རིང་འདི་ལག་བསྟར་བྱེད་དགོས་ཟེར། བློན་ཆེན་ཕེབས་ཟེར་དུས་སྒང་ལ་དཔེ་དཀའ་ལས་ཁག་པོ་རེད། རྒྱ་ནག་གཞུང་གིས་སང་ཉིན་ཁོ་ལ་དཔེ་ཁོ་རང་དགག་པ་ཤུགས་ཆེན་པོ་རྒྱག་ཡ་ཡིན་པ་རེད། ཨོ་སི་ཀྲེ་ལི་ཡ་གཞུང་ལ། དགག་པ་ཡོད་མེད་མ་ལྟོས་པའི་ཐོག་ནས་ཕེབས་ཡ་འདི་རྒྱབ་སྐྱོར་གྱི་རྣམ་པ་རེད། གང་ཡིན་ཟེར་ན་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར། ང་ཚོ་ག་རེ་ཞུ་དགོས་རེད། ང་ཚོ་ཨོ་སི་ཀྲེ་ལི་ཡ་གཞུང་ལ་ཐུགས་རྗེ་ཆེ་ཞུ་ག་བཅར་གི་ཡོད། གཟེངས་རྟགས་ཅིག་ཕུལ་གི་ཡོད། འདི་ཞལ་ཁ་ཕེབས་རོགས་གནང་། ཡིན་ད་ཡིན། ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད་ན་གཟེངས་རྟགས་ཞུ་ག་ད་ང་ཚོ་བཅར་དང་བཅར་ཟེར་བྱས་ཕེབས་ཀྱི་འདུག་བ། བཅར་ཚར་བའི་གཞུག་གུ་ལ་རང་བཞིན་གྱི་བགྲོ་གླེང་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ང་ཚོ་ག་རེ་བྱེད་ཡ་འདུག་བོད་དོན་སྒང་ལ་ག་རེ་བྱེད་ཡ་འདུག་ཉེ་ཆར་གང་ས་ཨ་རི་ལ་མཐའ་མ་རེད། ཐུགས་རྗེ་ལེགས་འབུལ་མཛད་སྒོ་དེ་ཨ་རི་གི་གྲོས་ཚོགས་ནང་རང་ཚོགས་པ་རེད། གྲོས་ཚོགས་འཐུས་མི་12་ཕེབས་སོང་། 12་ཕེབས་པ་མ་ཚད་ཨ་རི་གི་ཕྱི་སྲིད་ལས་ཁུངས་ནས་ཨེམ་བྷ་སེ་ཌར་བྷ་རའུན་བེག་བློན་ཆེན་གཞོན་པ་གི་རིམ་པ་ཡོད་མཁན་ཁོ་རང་རང་ཕེབས་སོང་། གཞུང་ནང་ཚབ་བྱས། ཨ་ནི་ཨ་རི་ཕྱི་སྲིད་ལས་ཁུངས་ལས་བྱེད་མང་པོ་ཕེབས་སོང་། ཕོ་བྲང་དཀར་པོ་ནས་ཕེབས་སོང་། USAID ང་ཚོ་རོགས་དངུལ་གནང་མཁན་ཡོད་པ་དེ་མཚམས་མཚམས་ངོ་རྟགས་རྒྱག་གི་ཡོད། ཁོ་རང་ཚོ་ལས་བྱེད་མཐོ་བ་ཚང་མ་ཕེབས་སོང་། ཕེབས་བྱས་དེ་ནས་ཡག་ཤོས་ཅིག་གྲོས་ཚོགས་འོག་མ་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་རང་ཕེབས་རེད། ད་ལྕམ་ནེན་སི་པེ་ལོ་སི་ཟེར་དུས་སྒང་ད་ལྟ་ཨ་རི་ནང་ལ་རེད་ད། སྲིད་འཛིན་ཀྲམ་དང་ལྕམ་ནེན་སི་པེ་ལོ་སི་སྐད་གྲགས་ཆེ་ཤོས་གཉིས་རེད། བྲེལ་བ་ཆེ་ཤོས་རེད་ད། མཛད་བྲེལ་ཆེ་ཤོས་རེད་ད། ལྕམ་ནེན་སི་པེ་ལོ་དཔེ་མཛད་བྲེལ་ཆེན་པོ་རེད་ད། ད་ལྟ་ཨ་རི་གཞུང་སྒོ་རྒྱག་གི་ཡོད་རེད། སྒོ་རྒྱག་གི་ཡོད་མ་རེད། མང་པོ་རྙོག་དྲ་འདུག་བ། ད་ལྕམ་ནེན་སི་པེ་ལོ་སི་ད་ལྟ་འདི་དཀྱིལ་ཚུད་བསྡད་དེ་རེད། ལྕམ་ནེན་སི་པེ་ལོ་སི་ཕེབས་བྱས་ཕ་གིར་སྐར་མ་30་35་བཞུགས་པ་རེད། བཞུགས་བྱས་བཀའ་སློབ་གནང་ཐུགས་རྗེ་ཆེ་གསུངས། ཨ་ནི་གོང་ས་མཆོག་ལ་ཁོང་གི་བརྩི་བཀུར་ཡོད་པ། བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ། བོད་མི་སྒྲིག་འཛུགས་ལ་བསྔགས་བརྗོད་གནང་ཡོང་དུས་སྐབས་ལ། ཝ་ཤིང་ཊོན་ཌི་སི་གི་གནད་ཡོད་མི་སྣ་ཚང་མ་ཕ་གིའི་གྲོས་ཚོགས་ནང་ཡོད་པ། ང་ཚོ་ཚོགས་ཁང་དེ་ནང་ཡོད་རེད་བ། ཕོ་བྲང་དཀར་པོ་ཡོད་རེད། ཕྱི་སྲིད་ལས་ཁུངས་ཡོད་རེད། གྲོས་ཚོགས་འཐུས་མི་ཚང་མས་ག་རེ་ཟེར་གྱི་འདུག་ཟེར་ན། ཨ་རི་གཞུང་ལ་བོད་དོན་དེ་ག་ཚོད་གལ་ཆེན་པོ་ཡིན་མིན་ད་རིང་གྲོས་ཚོགས་ཚོགས་གཙོ་དེ་ཕེབས་པ་ལ་བརྟེན་ནས་གསལ་པོ་ཞེ་དྲག་བྱུང་སོང་། དཔེ་གལ་ཆེན་པོ་རེད་ཤག་ད་ལྟ་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་ཚོགས་གཙོ་ལས་མཛད་བྲེལ་ཆེ་ཡ་བྲེལ་བ་ཆེ་ཡ་ཡོད་ཁོ་རང་མ་རེད། ཚང་མས་ཀྱི་ཕར་ཕེབས་རོགས་བྱེད་ཚུར་ཕེབས་རོགས་བྱེད་ཞུ་མཁན་ཚོགས་འདུ་གལ་ཆེ་རེ་ཆེ་ཚད་ནས་ཕེབས་རོགས་བྱེད་ཞུ་གི་ཡོད་རེད་དེ། ད་རིང་ཨ་ནི་བོད་དོན་སྒང་ལ་ཕེབས་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་རི་གཞུང་ལ་ཨ་རི་གྲོས་ཚོགས་ལ་བོད་དོན་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ང་རང་གྲོགས་པོ་དེ་འདྲ་ཡོད། ཕྱི་སྲིད་ལས་ཁུངས་ལས་བྱེད་ལ་ངས་སྐད་ཆ་བཤད་ཡིན། ཁོ་རང་ཁ་པར་བཏང་བྱས་ནས་ཁྱེད་རང་དེ་ཕེབས་པ་ཐུགས་རྗེ་ཆེ་གནང་ཞུས་ཡིན། ཨོ་ད་རིང་ཁྱེད་རང་མཛད་སྒོ་དཔེ་ཡག་པོ་བྱུང་སོང་། ང་ཚོ་ལས་བྱེད་ཚང་མ་ལ། བརྡ་ལན་གསལ་པོ་བྱུང་སོང་། བོད་དོན་དེ་ཨ་རི་གཞུང་གྲོས་ཚོགས་ལ་དཔེ་གལ་ཆེན་པོ་རེད་ཤག་འདི་གཞིར་བཟུང་ང་བསམ་བློ་བཏང་གི་འདི་གཞིར་བཟུང་ང་ཚོ་ལས་ཀ་བྱེད་ཀྱི་རེད། བྱས་ཙང་ད་ཐུགས་རྗེ་ལེགས་འབུལ་ཞུ་ཡས་ཅིག་ཕར་ཐུགས་རྗེ་ང་ཚོ་ཡ་རབས་བཟང་སྤྱོད་དང་ཕར་ཐུགས་རྗེ་ཞུ་དགོས་རེད་ད། རྗེས་ལ་ཚུར་ག་རེ་གནང་དགོས་འདུག་ཟེར་གི་འདུག་ཨ། ཨ་ནི་ཨ་རིའི་གྲོས་ཚོགས་ནས་ཁ་སང་རང་ད་གཞུང་སྒོ་རྒྱག་གི་རྒྱག་གི་མེད་བྱས་བྱས་ཏེ་རྙོག་དྲ་བཟོ་དགོས་རེད་བ། འདི་དཀྱིལ་ལ་གཙོ་བོ་འདིར་ཨ་རི་གི་དངུལ་རྩིས་བ་ཇེཊ་པཱས་བྱེད་ག་བྱེད་ཀྱི་མེད་ཟེར་དེ་རེད། མཐའ་མ་དེ་ལ་བ་ཇེཊ་པཱས་བྱས་པ་རེད། སྲིད་འཛིན་ཀྲམ་མཚན་རྟགས་བསྐྱོན་པ་རེད། ད་ལོ་ཡང་ཟླ་ཉིན་ལོ་ནང་བཞིན་ད་ལོ་ཡང་ང་ཚོའི་བཙན་བྱོལ་ལ་ཡོད་བོད་མི་ཚོ་ལ་ཌོ་ལར་ས་ཡ་9་ཡོད་ཟེར་བྱས་བྱས་བཀའ་འཁྲོལ་ཐོབ་འདུག་བ། དངུལ་རྩིས་ནང་བཀའ་འཁྲོལ་ཐོབ་བསྡད་ཡོད་རེད། ད་གིན་རྣམ་པ་ཚོ་གི་གང་ཟག་ཀོ་རོར་1་དང་འབུམ་3་ལ་ཕྱག་ཞེ་པོ་བརྡབས་སོང་བ། ད་ཀོ་རོར་གང་ཟག་ས་ཡ་9་ལ་སྡོད་གང་ད་ཀོ་རོར་60་སླེབས་ཀྱི་ཡོད་རེད། ད་པོན་ཌ་ཕྱག་ཞེ་བརྡབ་མི་འདུག་ལ། ད་གིན་པོན་ཌ་ལ་ཀོ་རོར་1་དང་འབུམ་3་ཆེད་བསྡོམས་པའི་རག་སོང་ཙང་ལ་པ་ལག་པ་ཞེ་པོ་བརྡབས་སོང་། ད་ལྟ་འདི་ན་ས་གནས་འགོ་འཛིན་གྱི་བྱུང་རྒྱུ་18,000་དང་ཨ་ནི་བྱུང་རྒྱུ་100,000་ཚང་མ་བསྡོམས་བྱས་ཀོ་རོར་1་དང་འབུམ་3་རེད་ད་འོ། ཨ་ནི་ས་ཡ་9་ཟེར་དུས་གང་ལ་ཨ་ནི། ལ། ཀོ་རོར་50་ཟེར་རེད་ད་འོ། ད་ལྟ་ལག་པ་བརྡབ་ལབ་ང་ཚོ་ལ་ད་རག་ཡོད་ན་མེད་ན་བསམ་བསམ་ཡོད། ད་འདི་པར་རྒྱག་གི་རེད་ད་འོ། ཨ་རིར་སྟོན་གི་ཡིན་ད། ས་ཡ་9་ལས་ལག་པ་བརྡབ་གི་མི་འདུག་སོང་། རྒྱ་གར་སྒོར་མོ་ཀོ་རོར་1་དང་འབུམ་3་ལག་པ་བརྡབ་གི་འདུག་བྱས་ན་ཡང་པོན་ཌ་གི་བརྡ་ལན་འདི་ཡང་ཁྱད་མཚར་པོ་བཏང་ས་རེད་ད་ལ་རེད་འོ། ཨར་སི་ལོ་ལྔ་འདི་པ་ཀི་ན་བཙུགས་རེད་བ་ཡ། སྤུ་གུ་སློབ་ཡོན་འདི་ལེན། སོ་ཌ་ཚོང་མཁན་གྱི་100,000་འདི་ལེན་རེད་བ་ཡ། ཚང་མ་ལེན། ད་དུང་གང་ཡང་མི་འདུག་མདོག་མདོག་འདྲ་བོ་བྱེད་རོགས། མ་རེད་པས་ལ། བྱས་བྱས་གཙོ་བོ་ད་དངུལ་དེ་དངུལ་རེད་དེ། འདི་ག་རེ་རེད་ཟེར་ན། ཆབ་སྲིད་ཐོག་ནས་རྒྱ་ནག་གཞུང་ལ་བརྡ་ལན་དཔེ་ཤུགས་ཆེན་པོ་རེད། ད་ངས་ཞུས་པ་ནང་བཞིན་ཨོ་ཨ་རི་གཞུང་གིས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་བྱས་བྱས་གསལ་བསྒྲགས་བྱས་པ་གཅིག་པོ་མེད་ད། ཁྲིམས་འཆར་བཞག་ཡོད། Reciprocal Access to Tibet Act། རེད་བ། རྒྱ་མིས་ག་ཚོད་ཨ་རི་ལ་ཡོང་བས་འགྲིག་གི་རེད། ད་ག་ནང་བཞིན་བོད་ལ་བཏང་དགོས་ཀྱི་རེད། བོད་ལ་མ་བཏང་ན་འགྲིག་གི་མ་རེད། བོད་ལ་མ་བཏང་ན་རྒྱ་ནག་གཞུང་གི་ལས་བྱེད་ཚོ་ཉེས་པ་བཏང་གི་ཡིན་ཟེར་ཁྲིམས་འཆར་ཁོ་རང་བཞག་ཡོད། གྲོས་ཚོགས་གོང་འོག་གཉིས་ཀྱིས་པཱས་བྱས་སྲིད་འཛིན་གྱིས་མཚན་རྟགས་བསྐྱོན་ཁྲིམས་ཁོ་རང་བཟོས་རེད། ཁྲིམས་བཞག་པ་གཅིག་པོ་མེད་ད། ཁྲིམས་དེ་ཡིག་ཆ་ཅིག་རེད་བ། དངུལ་ཡིན་ན་འགྲོ་སོང་སྟེར་གི་ཡིན་ད་ཟེར་དུས་གང་ལ་ཁོ། རྒྱབ་སྐྱོར་ཤུགས་ཆེན་པོ་རེད་བ་ཡ། ང་ཚོ་ཡིན་ནའི་སྤུན་ཀྱག་ཅིག་ཐུག་པ་ཡིན་ནའི་ཡང་ཁྱེད་རང་དཔེ་སྤུན་ཀྱག་ཡག་པོ་ཞེ་དྲག་རེད་ཤག་ང་ཁྱེད་རང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་ལབ་ན་རེད་རེད་རེད། ནི་ཚིག་འདི་མཐའ་གཅིག་ཏུ་རྒྱབ་སྐྱོར་ཡག་པོ་ཐུག་འདུག་རེད་བ་ཡ། མ་རེད་པས། ཡིན་ནའི་ཡང་ཁྱེད་རང་ལ་ངས་རྒྱབ་སྐྱོར་ཡོད་ཟེར་ལབ་ཅིག་ཡིག་ཆ་སྤྲད་ཀྱི་ཡིན་ད་ལབ་ན་རྒྱབ་སྐྱོར་ཡོད་ལབ་ཡིག་ཆ་ཡག་པོ་འདུག་མཉམ་དུ་ཡ་ད་200,000་ཡོད་ཟེར་ལབ་ན་ཨོ་ད་དེ་ཡང་ད་ཡང་དངུལ་ཁ་གྲག་གྲག་ཡག་པོ་འདུག་གསུམ་ཀ་ཡོད་ན་ཡག་པོ་འདུག་མི་འདོད་ལ་ད། ང་རང་སྤུན་ཀྱག་ཡིན་ནའི་རང་ཡང་ང་ཁྱེད་ལ་དཔེ་སྙིང་རྗེ་གི་འདུག་ཁྱེད་རང་དངོས་གནས་བརྩེ་བ་ཆེན་པོ་ཡོད་ད་ལབ་ན་ཚིག་བརྩེ་བ་ཆེན་པོ་རང་རེད་བ་ཡ། ཡིག་ཐོག་སྤྲད་ན་ཡིག་ཐོག་སྤྲད་པ་རེད། འདི་མཉམ་དུ་དངུལ་སྤྲད་ན་བརྩེ་བ་དངོས་གནས་ཐོན་པ་རེད་བ། འདི་སོང་ཙང་ཨ་རི་གཞུང་ཡིན་ནའི་རེད། རྒྱལ་ཁབ་གཞན་གྱིས་རོགས་དངུལ་གནང་ཡོང་དུས་གང་ལ་ད་ཁ་ཞེ་གཉིས་མེད་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་དགོས། འདི་ཡང་དངུལ་གཅིག་པོ་མ་རེད། ད་ཆབ་སྲིད་ཐོག་ནས་གནད་འགག་ཡོད་རེད། འདི་བྱུང་བ་ལ་བརྟེན་ནས་ད་ང་ཚོ་སུ་ར་ཚོང་ཡ་བུ་ལོན་གཡར་ཡ་དང་ཅི་འདུག་བ། ད་ང་ཚོ་ལས་གཞི་ཚང་མ་སྤེལ་ཐུབ་ཀྱི་ཡོད་རེད། ཡང་འགའ་ཤས་ཟེར་གི་འདུག་དངུལ་དེ་ག་པར་ཡོད་ན་ཟེར་དུས་དངུལ་ཚང་མ་མར་བབས་ཡོང་གི་ཡོད་རེད། ད་མ་གཏོགས་གཅིག་པའི་ཡ་གའི་ཉར་ཡ་གང་ཡོད་མ་རེད། ད་གྲོས་ཚོགས་དངུལ་རྩིས་བཀའ་འཁྲོལ་ཞུ་དགོས་རེད། བཀའ་འཁྲོལ་ཐོབ་པ་ནང་བཞིན་མར་བགོ་འགྲེམས་བྱེད་དགོས་རེད། ཨ་རི་གི་དངུལ་རྩིས་འགྲོ་སྟངས་ལ་ས་ཡ་9་ནས་ས་ཡ་6་དེ་རག་གི་ཡོད་རེད། ས་ཡ་3་དེ་ད་ལྟ་ཤོག་གུ་མར་ཐོན་བསྡད་ཡོད་རེད། ད་ཕལ་ཆེར་ང་ད་ལོ་ལོ་རག་ཡ་རྩིས་རྒྱག་གི་ཡོད། ད་ལོ་རག་སོང་ན། དངུལ་རྩིས་གསལ་བསྒྲགས་དངུལ་གནང་ཡོད། ད་ལོ་ལོ་གསལ་བསྒྲགས་བྱས་ན་ཨ་རི་འགྲོ་སྟངས་ལ་དངུལ་མཇུག་མ་ལོ་མ་གཏོགས་ཐོན་གྱི་མི་འདུག་ཟླ་ཉིན་ལོ་ས་ཡ་9་གནང་རྒྱུ་དེ་ད་ལོ་ས་ཡ་9་དེ་ད་ལོ་ཅིག་རག་གི་ཡོད་རེད། མཇུག་མ་རག་བྱས་འདུག་བྱས་བྱས་ཨ་ནི་འགྲོ་བསྡད་དུས་སྐབས་ལ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་བཙུགས་པ་འདི་གས་ཀྱིས་ད་ལན་ལོ་ང་ཐུགས་རྗེ་ལེགས་འབུལ་བྱས་བྱས་ལོ་གང་ཚ་བྱས་བསྡད་ཡོད་རེད་བ། འདི་གས་ནི་ཡག་པོ་ཞེ་དྲག་ཕན་ཤག་ཨ་ནི་རྣམ་པ་ཚོ་ཀ་ན་ཊ་ཀ་ལ་གཟིགས་ཡོད། ཧི་མ་ཅལ་ལ་ག་བར་ནར་ཕེབས་བྱས་གཏམ་བཤད་གནང་སོང་བ། ནང་ཆོས་སྐོར་ཞེ་དྲག་མཁྱེན་གྱི་འདུག་ཁོ་རང་། ཀ་ན་ཊ་ཀ་ལ་ཅིབ་མི་ནི་སི་ཊར་ལ་ཕེབས། ཨ་ནི་བཀའ་སློབ་གནང་། བཀའ་སློབ་གནང་བ་མ་ཟད་ཁོ་རང་ང་ཚོ་དེ་ཕྱི་ཟླ་3་པའི་ཚེས་11་12་ཅིག་ལ་རེད། ཕྱི་ཟླ་8་པའི་ཚེས་11་12་ཅིག་ལ་རེད། ཨ་ནི་ཁོ་རང་ཚེས་15་ལ་རེད་ད། 15་ཨ་གསྟ་གི་གསུང་བཤད་ནང་ལ་ཁོ་རང་ཀ་ན་ཊ་ཀ་མི་མང་ཚང་མ་ལ་གསུངས་བཞག་འདུག་བ། ཉེ་ཆར་རང་རྒྱལ་སྤྱི་དང་ལྡན་པའི་མཛད་སྒོ་ཚོགས་སོང་། བོད་པ་ཚོ་གིས་གོང་ས་མཆོག་ཆིབས་བསྒྱུར་གནང་སོང་། བོད་པ་ཚོ་ང་ཚོ་ཐུགས་རྗེ་ཆེ་ཟེར་གི་འདུག་བོད་པ་ལབ་མཁན་མི་ཡག་པོ་ཞེ་དྲག་རེད་ཤག་ཟེར་ནས། ཨ་ནི་15་ཨ་གསྟ་གསུང་འཕྲིན་རང་གསུང་བཤད་ནང་ལ་ཅིབ་མི་ནི་སི་ཊར་གཅིག་རེད་ད། 15་ཨ་གསྟ་གསུང་བཤད་གནང་བ་ཐེངས་དང་པོ་རེད་ད། དེ་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན་ཅིབ་མི་ནི་སི་ཊར་སེམས་འགུལ་ཐེབས་བྱས། ང་ཚོ་ཐུགས་རྗེ་ཆེ་ཞུ་ག་བཅར་དགོས་རེད། སེམས་འགུལ་ཐེབས་བྱས། དེ་སོང་ཐུགས་རྗེ་ཆེ་ཟེར་དུས་ང་ཚོ་བོད་པ་ཡ་རབས་བཟང་སྤྱོད་ཡིན་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་ངས་ཁ་སང་སྔོན་མ་ངས་དེ་ཞུས་ཡིན་བསམ་སོང་། ཨ་ནི་ང་ཚོ་ཤེས་རིག་བཀའ་བློན་ཧི་མ་ཅལ་ཧེལ་ཐི་མི་ནི་སི་ཊར་ཐུགས་རྗེ་ཆེ་ཞུ་ག་བཅར། ཐུགས་རྗེ་ཆེ་ཞུ་ག་བཅར་དུས་ཨ་ལས་ཁྱེད་རང་ཚོ་ང་ཚོ་MBBS་རྐུབ་བཀྱག་གཅིག་རེ་གཉིས་གནང་རྒྱུ་དེ་ཐུགས་རྗེ་ཆེ་ཞུ་གི་ཡོད་ན་ད་དུང་གཉིས་དགོས་པས་ཟེར་གཉིས་སྣོན་པ་རྒྱབ་རོགས། ཐུགས་རྗེ་ཆེ་ཞུ་ག་བཅར་བྱས་རེད་ད། བྱས་ཙང་ང་ཚོ་ཡ་རབས་བཟང་སྤྱོད་བྱེད་དགོས་ཀྱི་འདུག་ད་ལས་རྣམ་པ་ཚོ་ཉེ་ཆར་ལོ་གསར་སྐབས་ལ་ཨ་ནི་ས་གནས་ཀྱི་རྒྱ་གར་དཔོན་རིགས་ཁག་གདན་འདྲེན་ཞུས་ཤག་དཔོན་རིགས་ཁག་ཕལ་ཆེར་25ཟེར་བ་ཕེབས་ཐུབ་འདུག་བ། དེ་དཔེ་ཡག་པོ་རེད། ག་ཟེར་ན་ས་ཆ་འདི་རྒྱ་གར་གྱི་རེད་བ། ཡང་ང་ཚོ་རྒྱ་གར་གྱི་ས་ཆ་སྒང་ལ་ཁང་པ་རྒྱག་བསྡད་ཡོད་རེད། རྒྱ་གར་ས་ཆ་སྒང་སློབ་གྲྭ་རྒྱག་ཡོད་རེད། ཚོགས་ཁང་རྒྱག་ཡོད་རེད། དགོན་པ་རྒྱག་ཡོད་རེད། གཞིས་ཆགས་རྒྱག་བྱས་རྒྱ་གར་གྱི་ས་དེ་ང་ཚོ་གི་བེད་སྤྱོད་བཏང་བསྡད་བསྡད་ཡོད་རེད་བ། དེ་ཚོ་རྒྱ་གར་གཞུང་མང་གཉིས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། བཀའ་དྲིན་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ད། ཁ་སང་སྔོན་མ་ང་ཚོ་རྒྱ་གར་ལྷོ་ཕྱོགས་ནས་ཡིན་པ། རྒྱ་གར་དང་བོད་པ་གཅིག་ལ་གྲི་བཙུགས་བྱས་རྙོག་དྲ་དེ་བྱུང་སོང་བ། ཡང་དེ་དུས་ང་ཚོ་བཀོད་ཁྱབ་བཏང་རེད། ཨ་ནི་ཁྱིམ་མཚེས་རྒྱ་གར་གྲོང་གསེབ་ཁག་ཚང་མ་ལ་ནི་ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་གར་འགྲོ་དགོས་རེད། ཁ་ཤས་ཡིན་པ་ཡིན་ན་ཨི་མམ་དེ་འདྲས་ཡོད་རེད། ཁོང་ཚོ་ཐུག་གར་འགྲོ་དགོས་རེད་ཟེར། གཞིས་ཆགས་ཁག་འགའ་ཤས་ཅིག་ཨི་མམ་ག་པར་ཡོད་ན་ཟེར། ད་ལོ་60མཉམ་དུ་བསྡད་དེར་ཨི་མམ་ག་པར་ཡོད་མ་ཧ་གོ་གི་མ་རེད་ད། ད་ལས་རྒྱ་གར་དཔོན་པོ་ཚུར་གདན་འདྲེན་ཞུས། ཞལ་ལག་དང་གཞས་སྣ་འཁྲབ་སྟོན་བྱས་པ་ཡིན་ན་སེམས་འགུལ་ཞིག་ཐེབས་ཀྱི་འདུག་བ། སེམས་འགུལ་ཐེབས་པ་ཡིན་ན་ཨ་ལས་བོད་པ་ཟེར་མཁན་དངོས་གནས་ཡ་རབས་བཟང་སྤྱོད་ཞེ་དྲག་རེད་ཤག་ལབ་ན་ཚུར་རོགས་པ་བྱེད་ཀྱི་རེད། ངས་ཁ་སང་སྔོན་མ་ཞུས་ཡིན་བསམ་སོང་། ང་རྡ་རམ་ས་ལ་སླེབས་བྱས། ང་རྡ་རམ་ས་ལ་ལ་ཡོད་ན་15 August་26་ཇ་ན་ཝ་རི་ཁོང་ཚོ་མཛད་སྒོ་ཚོགས་ཀྱི་འདུག་བ། པུ་ལིས་གྷ་རའུན་ཌ་ལ་ཆད་མྱོང་མེད། རྩ་ནས་ཆད་མྱོང་མེད་ད། ནམ་རྒྱུན་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ཨོ་ད་རིང་15་August་26་ཇ་ན་ཝ་རི་ཟེར་ནས་རེད། ལས་བྱེད་ཡིན་ནའི་ང་ཚོ་ཚང་མས་རེད་ད། གུང་སེང་རེད། ཨོ་ད་སྐྱིད་པོ་ལྟ་དགོས་རེད། ད་ཊི་ཝི་སི་རིས་ལྟ་དགོས་རེད། མེ་རིཇ་རྩེ་དགོས་རེད། རེད་བ། ཡང་སྐྱིད་པོ་བཏང་བསྡད་དགོས་རེད་ཟེར་ཞིག་སྡོད་རེད་བ། གུང་སེང་ཡིན་ནའི་ཆུ་ཚོད་2-3དུས་ཚོད་བཏོན་པ་ཡིན་ན། དང་པོ་ལ་ད་ང་ལོ་ལྟར་བཞིན་ལོ་བདུན་ཐེངས་མང་པོ་འགྲོ་དགོས་རེད། མཛད་སྒོ་འགྲོ་དུས་སྒང་ལ་མཛད་སྒོ་ཁོ་ག་ས་ང་སྐུ་མགྲོན་བྱས་བྱས་གསུང་བཤད་གནང་ཡ་དེ་འདྲ་གང་ཡོད་མ་རེད་ད། བཅར་ཡ་གཅིག་པོ་ཞིག་རེད། བཅར་ཡ་གཅིག་པོ་རེད། ཡིན་ནའི་ང་དང་པོ་འགྲོ་དུས་སྒང་བཅར་དུས་སྒང་ལ་ཁོང་ཚོ་གི་སུ་འདྲ་སླེབས་ཡོད་ན་བསམ་གི་འདུག་ད་ཞེ་དྲག་ཕེབས་ཀྱི་མི་འདུག་བ། ང་བཅར་དུས་ཨ་ནི་ཟུར་བསྡད་པ་བཞག་གི་འདུག་ད་ཐེངས་གཅིག་འགྲོ། ཐེངས་གཉིས་འགྲོ། གསུམ་འགྲོ་རུ་ཨ་ནི་ག་ལེ་ག་ལེ་ག་ལེ་ད་ཅིབ་གེ་སི་མི་ནི་སི་ཊར་སུ་ཡིན་ནའི་འདི་འགྲམ་ལ་བཞག་གི་རེད། ད་ཆེ་མཐོང་སྤྲད་བྱས། ཨ་ནི་མ་གསལ་བསྒྲགས་བྱེད་དུས་སྒང་ད་རེས་ང་ཚོའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ཕེབས་ཡོད་རེད་ད་ཟེར་བྱས་གསལ་བསྒྲགས་བྱེད་ཁ་བྱེད་ཀྱི་རེད། ཨ་ནི་མེད་ན་མཚམས་མཚམས་གེ་ཊི་ནས་འགོ་བཙུགས་དུས། གེ་ཊི་ནས་འཛུལ་དུས་སྒང་ལ་ད་དེ་སྲིད་སྐྱོང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་ཡོང་གི་འདུག་ཟེར་དུས་སྒང་ད་མི་སྟོང་ཕྲག་འགའ་ཤས་ཡོད་རེད། མཚམས་མཚམས་མི་ཁྲི་ཡོད་རེད། ཁོ་ཚང་མ་གོ་གི་རེད་བ། ད་ཁོ་ནི་ཡུལ་མི་ཡིན་དུས་སྒང་ལ་ཡུལ་མི་ལ་སུ་མི་གཅིག་ཡིན་པའི་སེམས་ཡོད་ཙང་སེམས་ནང་ལ་ཨ་ལས་ང་ཚོ་15་August་26་ཇ་ན་ཝ་རི་ཆེ་མཐོང་བྱེད་ཀྱི་ཡོང་གི་འདུག་ཚུར་ཆེ་མཐོང་བྱས་ན་རྒྱ་གར་ལབ་གི་འདུག मेरे को इज़्ज़त दिया, मैं उनको भी इज़्ज़त दूंगा ཟེར་གི་འདུག་ཡ། དེ་སོང་ཙང་མི་དང་མི་གི་འབྲེལ་བ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། ཡ་རབས་བཟང་སྤྱོད་ཟེར་མཁན་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ད་ལས་སྤོན་ཊ་ལ་འདི་ལོ་གསར་གནང་བ་ནང་བཞིན་འཁྲུངས་སྐར་གནང་ཡ་དེ་དུས་རྟག་ཏུ་འབྲེལ་བ་ག་ཚོད་ཡག་ག་ཡོད་ནའི་ཚུར་ཕན་ཐོགས་ཆེ་ཐུབ། དེ་སོང་ཙང་གོང་ས་མཆོག་དུས་རྟག་ཏུ་བཀའ་སློབ་གནང་ཡ་དེ་རེད་ཤག་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་ཟེར་དེ་ཧ་ལས་པའི་གཏིང་ཟབ་པོ་ཞིག་རེད་ཤག་ཨ་ནི་ཡང་ཁོ་དམིགས་ཡུལ་འདི་མ་རེད་དེ་རང་བཞིན་གྱི་གྲུབ་འབྲས་ཅིག་སྨིན་ཡོང་གི་འདུག་བ། འདི་རྒྱལ་ཁབ་ཁག་ཚང་མ་ལ་འདི་ཆགས་བསྡད་ཤག་འདི་ཡིན་དུས་ཁ་ད་ངས་ཞུ་ཡ་འདི་ཞེ་དྲག་ཞུ་མ་དགོས་བྱས། ཨ་ནི་ངས་འཛམ་གླིང་སྤྱི་ཡོངས་ལ་ངས་སྐོར་ར་རྒྱག་འགྲོ་དུས་ཁ་ལ་སྙིང་དོན་དུ་ཞུས་པ་ཡིན་ན་རྒྱ་ནག་གཞུང་གི་གནོན་ཤུགས་དང་ནུས་པ་དེ་ཆེ་རུ་འགྲོ་གི་འདུག་སྲིད་སྐྱོང་ཡིན་ནའི་འགྲོ་ཡ་དེ་གས་དཀའ་ལས་ཁག་རུ་འགྲོ་གི་འདུག་དཔེར་ན་ང་University of Toronto South Africa དེ་ཡིན་པ། University of Toronto ལ་ང་སྐད་ཆ་བཤད་ས་ལ་ཡང་རྒྱ་མི་སློབ་ཕྲུག་50་60ལས་སྐད་འབོད་རྒྱག་རེད། ཡང་ངོ་རྒོལ་རྒྱབ། ད་ག་རེ་བྱེད་དགོས་རེད། ངས་ག་རེ་ཟེར་ཡིན་ཟེར་ན་ད་ངོ་རྒོལ་རྒྱག་མཁན་ཚོ་ནང་ལོགས་སྐད་བཏང་ཤོག་ཟེར་ལབ། རྗེས་15-20ནང་ལོགས་སླེབས་སོང་། ཁོ་ཚོ་དྲི་བ་བཀོད་ཤོག་ཟེར། ངས་ཐད་ཀར་ལབ་ཡིན། ངས་སྐད་ཆ་བཤད་ཚར་བ་ཡིན། ཁྱེད་ཚོ་དྲི་བ་བཀོད་ཤོག་དྲི་བ་ག་རེ་བཀོད་ནའི་བཀོད་ཤོག་བདེན་པ་ང་མར་བཤད་ཀྱི་ཡིན་ཟེར་བྱས་ཨ་ནི་ང་ཚོ་བགྲོ་གླེང་བྱས་པ་རེད། ཚོུད་གཅིག་དང་སྐར་མ་15-20བགྲོ་གླེང་བྱས་ཏེ་མཐའ་མ་དེ་ལ་རྒྱ་མིའི་སློབ་ཕྲུག་འགའ་ཞིག་ལག་པ་བརྡབ་ཀྱི་འདུག་ཁོ་ཚོ་དབུ་མའི་ལམ་དངོས་གནས་རྟོགས་པ་རེད་བ། ཡག་པོ་འདུག་ཟེར་ལག་པ་བརྡབ་ཀྱི་འདུག་རྒྱ་མིའི་སློབ་ཕྲུག་ཅིག་ལངས་བྱས་ད་བོད་པའི་གནས་ཚུལ་ད་རིང་དེ་འདྲ་ཡིན་པ་ངས་ཧ་གོ་སོང་། མ་འོངས་པ་ན་བོད་པའི་སློབ་ཕྲུག་དང་རྒྱ་མིའི་སློབ་ཕྲུག་བར་བགྲོ་གླེང་བྱེད་ཡག་གི་ང་ཚོ་ཚོགས་ཆུང་བཙུགས་ཀྱི་ཡིན། ང་གོ་སྒྲིག་བྱེད་ཀྱི་ཡིན། བོད་པའི་སློབ་ཕྲུག་ཡོང་རོགས་བྱེད། ང་ཚོ་བགྲོ་གླེང་བྱེད་ཀྱི་ཡིན་ཟེར། ཨ་ནི་མི་དང་མིའི་བར་དུ་འབྲེལ་བ་བྱུང་རྗེས་མི་དང་མིའི་བར་དུ་བགྲོ་གླེང་བྱུང་ན་ཡག་པོ་རེད་བ། ངོ་རྒོལ་བྱེད་ག་སླེབས་པར་རྒྱ་མི་གཞུང་ཚབ་ཀྱིས་འགྲོ་སོང་བཏང་བཏང་བ་རེད། ད་ཕ་གིར་སླེབས་དུས་སྒང་ལ་བོད་དོན་ལ་ཧ་གོ། བོད་དོན་དོ་སྣང་བྱེད་མཁན་བྱས། རྗེས་སུ་རྒྱབ་སྐྱོར་བྱེད་མཁན་ཆགས་སྲིད་ཀྱི་རེད་བ། དེ་སོང་ཙང་གནོན་ཤུགས་འདུག་སྟེ། ཨ་ནི་ཡིན་ན་ཡང་ད་ལ་དཔག་པའི་ཡང་སྒོ་གི་ཕྱེ་ཡོང་གི་འདུག་སྒོ་ཕྱེ་བ་ལ་གོ་སྐབས་འཇུས་བྱས་ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་གཞན་མ་གཏོགས་གཅིག་པས་ང་ག་དུས་ནས་ད་ངས་ཞུས་བསྡད་ཀྱི་ཡོད། དཔེར་ན་Halifax Security Forum Canada ལ་ཡིན་པ་ཡིན་ན་ད་ཁོ་ཚོ་ག་རེ་ཟེར་གྱི་འདུག་ཟེར་ན་རྒྱ་ནག་ག་རེ་ཆགས་ཀྱི་རེད་ཟེར། ད་ར་ཤི་ཡ་ག་རེ་ཆགས། ལུང་པ་90གི་སྐུ་ཚབ་འཛོམས་ཀྱི་ཡོད་རེད་ད། བདེ་འཇགས་དང་སྲུང་སྐྱོབ་ལྡན་པའི་དམག་སྤྱི་སྐད་གྲགས་ཆེ་རིགས་ཆེ་ཚད་དང་བདེ་འཇགས་སྲུང་སྐྱོབ་མཁས་པ་ཚང་མ་འཛོམས་ཀྱི་ཡོད་རེད། ལུང་པ་90གི། ད་ཁོང་ཚང་མས་ད་ལན་བརྗོད་གཞི་གཅིག་རེད། རྒྱ་ནག་ག་རེ་ཆགས་ཀྱི་རེད། ར་ཤི་ཡ་ག་རེ་ཆགས་ཀྱི་རེད། གཙོ་ཆེ་ཤོས་རྒྱ་ནག་གདོང་ལེན་ག་འདྲ་བྱེད་དགོས་རེད། ཉེན་ཁ་ཆེན་པོ་ཞེ་དྲག་འདུག་བྱས་བྱས་ད་བགྲོ་གླེང་ཆེ་ཤོས་འདིར། ད་འདི་ནང་ལ་ནི་ཁོང་ཚོ་གི་འཕྲུལ་ཆས་ཐོག་ནས་ཉེན་ཁ་ཡོད་པ། དཔལ་འབྱོར་ཐོག་ནས་ཉེན་ཁ་ཡོད་པ། ཆབ་སྲིད་ཐོག་ནས་ཉེན་ཁ་ཡོད་པ། རིག་གཞུང་ཐོག་ནས་རེད་ད་ཉེན་ཁ་ཡོད་པ། ད་བགྲོ་གླེང་ཞེ་པོ་བྱས་བསྡད་དགོས། ད་གདོང་ལེན་ག་འདྲ་བྱ་བར་ཟེར་ནི་ང་ཡི་ལག་པ་བརྐྱངས་བྱས་ཆ་ཤས་ལེན་དགོས་རེད། ལུང་པ་90་ནང་ལུང་པ་གཅིག་བོད་རེད་ད་ཡང་། ཁོ་ཚོ་མིང་ཚང་མ་བྲིས་ཡོད། ལུང་པ་འདི་ནས་འདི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 ་ཅེས་ཨ་རི། ཡུ་རོབ། བྷ་ར་སིལ། ཇ་པན་ཚང་མ་བྲིས་ཡོད། འོ་དེ་ལ་སྲིད་སྐྱོང་བློ་བཟང་སེང་གེ་བོད་ལ་བྲིས་ཡོད་རེད་ད་ཡང་། བོད་མི་སྒྲིག་འཛུགས་བོད་རྒྱལ་དར་ཆུང་ཆུང་སྦྱར་བཞག་ཡོད་རེད་ཕ་གི་ལ། ད་ཕ་གི་ནས་བགྲོ་གླེང་བྱས། ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ཕྱིན། འདིར་བྱས་ད་ངོ་རྒོལ་བྱས་ཚང་མ་མཐོང་ཡོང་གི་ཡོད་རེད་པ། ཐོག་བསྡད་ཡོང་དུས་སྒང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་སླེབས་དུས་སྒང་ལ་ད་བོད་པའི་སྤྱི་ཚོགས་ནང་ག་རེ་གོ་ཡ་འདུག་ཟེར་ན། འོ་ད་ནང་ཁུལ་གྱི་སྐད་ཆ་རྐྱང་རྐྱང་བཤད་བསྡད་ཅིག་ཝི་ཅེཊ་འདི་ཝེ་གོ་སོང་བས། གཅིག་ཆགས་འདུག་ད་ཝེ། ཨོ་གཉིས་ཆགས་འདུག་ད་ཟེར་གྱི་ཡོད་རེད་པ། ནང་ཁུལ་སྐད་ཆ་རྐྱང་རྐྱང་བྱས། ཆོལ་ཁ་གི་སྐད་ཆ་རྐྱང་རྐྱང་བྱས། ཝེ་ང་ཚོ་ཆོལ་ཁ་མི་ཆགས་འདུག་ཝེ། ཝེ་ང་ཚོ་ཆོལ་ཁ་གཅིག་ཆགས་ཆགས་ཟེར་ཉན་བསྡད་ཀྱི་ཡོད་རེད་པ། འོ་ད་རེས་གནས་ཚུལ་ཞེད་སྣང་ཚ་པོ་ཞེ་པོ་ཆགས་འདུག་ད་ལས་གོ་ཡ་མེད་སྐྱོ་ཅིག་གོ་འདུག་ད། འོ་ད་ཡིན་ན་ད་ང་ཚོ་ནང་ཁུལ་སྐད་ཆ་རྐྱང་རྐྱང་ལ་ཁྲོམ་པའི་སྦག་པ་ནང་བཞིན་མགོ་འཁོར་བསྡད། དུས་ཚོད་འཕྲོ་བརླག་འདི་སྒང་ལ་བཏང་། ནུས་པ་འདི་སྒང་ལ་བཏང་། རྩེད་འདི་སྒང་ལ་ཤོར། རྒྱབ་འདི་འདི་སྒང་ལ་བརྒྱབ། གྲོགས་པོ་གྲོགས་མོ་མ་འཆམ་པ་ཆགས། ནང་མི་ནང་ལོགས་རྩེད་ཤོར། ད་ཆོ་ག་རེ་ཡོད། འཛམ་གླིང་ཕ་གི་ལུང་པ་90་འཛོམས་བྱས་རྒྱ་ནག་ལ་ང་ཚོ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པ། རྒྱ་ནག་འགྱུར་བ་ག་འདྲས་བཏང་གི་ཡིན་པ། རེད་པ། སྲིད་སྐྱོང་སའུ་ཐ་ཨ་ཧྥི་རི་ཀ་སླེབས་ནས་ངོ་རྒོལ་ཆགས་སྐོར་བལྟ། ཏོ་རོན་ཏོ་ཁེ་ན་ཌ་སླེབས་ནས་ངོ་རྒོལ་ཆགས་སྐོར་བལྟ། ཝ་ཤིང་ཊོན་ཌི་སི་སླེབས་ནས་རེད་ད། ང་ལུང་པ་ག་པར་ཕྱིན་ནས་རྒྱ་མི་ཡོད་ཡོད་པ་རེད། མཉམ་དུ་གདོང་ལེན་བྱེད་མཁན་ཡོད་ཡོད་པ་རེད། འགྲོ་སྐོར་བལྟ་ཟེར་གོ་རེད། ང་ཚོ་སྤྱི་ཚོགས་ནང་ད་དེ་འདྲས་བྱེད་ཀྱི་འདུག་ད། འཛམ་གླིང་འགྱུར་བ་དེ་འདྲས་འགྲོ་གི་འདུག་ད། ད་ང་ཚོ་ག་རེ་བྱེད་ག། ད་ལྟ་ཕར་དེ་གཡུག་ཞོག་ད་རྒྱ་ནག་དང་འཛམ་གླིང་ད་ཕར་གཡུག་ཞོག་ང་ཚོ་ནང་ཁུལ་ལ་དང་པོ་ཆོལ་ཁ་གི་གཏན་འཁེལ་བྱས་བྱས། ཆོལ་ཁ་གི་ཞེན་ཁོག་བྱས། ཆོལ་ཁ་གི་ཆོག་ཤེས་ཐོག་ནས་བཤད་བསྡད་ན་སྐྱིད་པོ་ཞེ་པོ་འདུག་ཟེར་བས། ཐ་མག་ཉལ་ཐ་འཐེན་རྒྱུ་ནང་བཞིན་ཡིན་ས་རེད། ཁབ་སུའི་སྐྱིད་པོ་འདྲ་པོ་ཅིག་ཡོད་ས་རེད། ཆོལ་ཁ་འཐེན་འཁྱེར་དེ། ཆོལ་ཁ་ཞེན་ཁོག་བྱས་ཏེ། ང་དབུས་གཙང་རེད་ད། ང་ཁམས་པ་རེད་ད། ང་ཨ་མདོ་རེད་ད། ང་ཚོ་རེད་ད་ཟེར་དུས། སྐྱིད་པ་ལ་ཟེར་བ་རེད་ཡོད་རེད་པ། ཡང་ཐ་མག་ཉལ་ཐ་དེ་ག་རེ་ཡོད་རེད་ཟེར་ན། ཐ་མག་དེ་ལ་སོ་སོ་མི་ཚེ་འཕྲོ་བརླག་རེད། སོ་སོ་ནང་མི་འཕྲོ་བརླག་རེད། སྤྱི་ཚོགས་འཕྲོ་བརླག་རེད། རྒྱལ་ཁབ་འཕྲོ་བརླག་གཏོང་གི་རེད། རེད་ད། དེ་ཚེ་ང་ནི་བོད་པའི་སྤྱི་ཚོགས་སྐོར་ར་རྒྱབ་བྱས་ག་རེ་གོ་ཡ་འདུག་ཟེར། ད་གོ་ཡ་གཅིག་འདུག་གཉིས་འདུག་གསུམ་འདུག་ཟེར་ལ། ང་ནི་མཚམས་མཚམས་ཉོབ་འདྲ་ཡོང་འདུག་ད་འདི་ལས་མི་འདུག་པས་ད། འཛམ་གླིང་ཡོངས་རྒྱ་ནག་ག་འདྲ་བྱེད་ག་བསྡད་བསྡད་ཤག་མི་ནུས་པ་སྒྲིམ་བྱས་རེད། སྟོབས་ཤུགས་ཆེ་བའི་རྒྱལ་ཁབ་རྐྱང་རྐྱང་རེད། དེ་གས་ཚང་མ། ཁོ་ཚོ་ནུས་པ་སྒྲིམ་བྱས་རིག་པ་སྒྲིམ་བྱས་ད་དེ་ཅིག་ག་རེ་བྱེད་དགོས་འདུག་བསམ་བློ་བཏང་འགྲོ་བསྡད་དགོས་རེད། ང་ཚོ་རྒྱལ་ཁབ་ཟས་ཚར་རེད། བོད་ལ་བོད་མི་མནར་གཅོད་བཏང་དགོས་རེད། རང་ལུས་མེ་སྲེག་བཏང་དགོས་རེད། བོད་ནང་ལ་བོད་མི་ཚོ་འུ་ཐུག་བྱས། བཙོན་ཁང་འགྲོ་བསྡད་དགོས་རེད། ཉེས་རྡུང་ཟེར་དགོས་རེད། བཙན་བྱོལ་ཡོད་མཁན་ཚོ། ཨོ་ད་ཆོལ་ཁ་རང་རེད། ད་ཆོལ་ཁ། སེམས་པ་སྐྱོ་བོ་འདྲ་བོ་ཞིག་མི་འདུག་པས། མར་བསམ་བློ་ཡག་པོ་བཏང་ན་སེམས་པ་སྐྱོ་བོ་འདྲ་བོ་ཞིག་མི་འདུག་པས་ལ། དེ་འདྲ་རྐྱང་རྐྱང་བཤད་བསྡད་པ་ཡིན་ན། ད་ཝི་ཅེཊ་ནང་རྣམ་པ་ཚོ་དྲང་པོ་གསུང་ང་། རྣམ་པ་ཚང་ཝི་ཅེཊ། ང་ཝི་ཅེཊ་ཤེས་མེད་ད། ཝི་ཅེཊ་ཡོད་ནའི་ག་རེ་ཉན་གི་ཡོད་ནའི་ཡང་། བརྒྱ་ཆ་90། བརྒྱ་ཆ་99་ནང་ཁུལ་སྐད་ཆ་རྐྱང་རྐྱང་ཡིན་འགྲོ། བརྒྱ་ཆ་10་ཕྱི་ལོགས་ཀྱི་ཡོད་ནའི་རྩེ་གྲ་རེད་ད། བརྒྱ་ཆ་ག་ཚོད་ཡོད། དྲང་པོ་བསམ་སོ་སོ་བསམ་བཏང་ན་ད། གནས་ཚུལ་ཕར་ཚུར་བཏང་གི་ཡོད་རེད་པ། ད་ཉན་གྱི་ཡོད་རེད་པ། ཞོགས་ཀས་ཡར་ལངས་བྱས། ང་ཁ་སང་གོ་སོང་། དེ་འདྲའི་ཞོགས་ཀས་ཡར་ལངས་འདི་ཉན་བཏང་བྱས་ཡོད་རེད་པ། འདུག་སེ་ཉན་བསྡད་ཀྱི་ཡོད་རེད་ཟེར། ཇ་འཐུང་གིན་འཐུང་གིན་ཉན་བསྡད་ཀྱི་ཡོད་རེད་ཟེར་ཁ་ཤས། བརྒྱ་ཆ་90། 99་མེད་ན་བརྒྱ་ཆ་90་ད་ནང་ཁུལ་སྐད་ཆ་རྐྱང་རྐྱང་ཉན་བསྡད་རེད་ད། ནང་ཁུལ་ང་ཚོ་པར་ཁང་ཅིག་ལ་ཡོད་མ་རེད་ད། མ་རེད་པས། བོད་ནང་ལ་མི་འབོར་ས་ཡ་6་ཡོད་རེད། བརྒྱ་ཆ་97་དང་ཕྱེད་ཀ་བོད་ནང་ལ་ཡོད་རེད། བརྒྱ་ཆ་2་དང་ཕྱེད་ཀ་ལ་ཡོད་མ་རེད་ད། བཙན་བྱོལ་ལ་བརྒྱ་ཆ་2་དང་ཕྱེད་ཀ། བརྒྱ་ཆ་2་དང་ཕྱེད་ཀ་རྡོག་སྒྲིག་ཐུབ་ཀྱི་ཡོད་མ་རེད་ད། གོང་ས་མཆོག་བཀའ་འདི་གིས་གནང་གི་ཡོད་རེད། ས་སྐྱ་གོང་མ་བཀའ་གནང་ཡ་རེད། ཆོལ་ཁ་མཐུན་སྒྲིལ་བྱེད་དགོས་རེད། ཀརྨ་པ་རིན་པོ་ཆེ་གནང་ཡ་རེད། ཀིརྟི་རིན་པོ་ཆེ་གནང་ཡ་རེད། དགའ་ལྡན་ཁྲི་རིན་པོ་ཆེ་གནང་ཡ་རེད། བླ་ཆེན་ཆེ་རིགས་ཆེ་ཚད། གནད་ཡོད་མི་སྣ་ཆེ་རིགས་ཆེ་ཚད་གནང་གི་ཡོད་རེད། ཡོད་མ་རེད་ད། ཉན་བྱས་དེ་འགྲོ་བསྡད་ཀྱི་ཡོད་རེད་ད། འདི་སོང་ཙང་ང་ཚང་མ་གཟབ་གཟབ་སིབ་སིབ་བྱས་དཔེ་གལ་ཆེན་པོ་རེད་ཤག་ཆོལ་ཁ་འདི་ཕར་བཞག་རྡོག་རྩ་གཅིག་སྒྲིལ་ཚུགས་ཅིག་ཞེན་ཁོག་དེ་ཕར་བཞག་བོད་འདི་མདུན་ལ་བཞག་མ་རེད་པས། ངའི་ཕ་ཡུལ་གཅིག་པོ་དེ་ཕར་བཞག་བོད་ཀྱི་རྩ་དོན་མདུན་ལ་བཞག་རྒྱ་ཆེ་ས་བསམ་བཏང་ན། དཔེར་ན་ད་རིང་དེ་ཧི་མ་ཅལ་ཌེན་ཊལ་ཀོ་ལེཇ་ལ་ང་སླེབས་བྱས་སྐད་ཆ་བཤད་པ་ཐེངས་དང་པོ་རེད་ད། ཕལ་ཆེར་རེད་བ། སྤོན་ཊ་གི་ལོ་རྒྱུས་ནང་སྡེ་བ་ཀོ་ལེཇ་ནང་ལ་ནི་ མཛད་གཙོ་རྣམ་པ་ཕེབས་བྱས་བཀའ་སློབ་གནང་མཁན་བྱུང་ཡོད་རེད་པས། ལ། ལོ་50་ལ་ཐེངས་དང་པོ་ཡིན་ད། ད་ལྟ་བར་དུ་ག་ཅིག་གནང་གི་ཡོད་མ་རེད་ད། མ་གནང་བྱས་ལྷག་བསྡད་རྒྱུ་རེད་མ་གཏོགས་གནང་མ་ཐུབ་པ་མ་རེད་བ། ད་དངོས་གནས་བཤད་ན་ང་གོ་མེན་ཀོ་ལེཇ་ལ་བཤད་ད་དུས་ཚོད་འདང་གི་མི་འདུག་ང་སྲིད་སྐྱོང་བློ་བཟང་སེང་གེ་ལ་ནི་མི་གཅིག་ལས་མེད། དུས་ཚོད་གཅིག་ལས་མེད། ད་དཀའ་ལས་ནི་རྒྱག་གི་ཡོད། ད་འགྲོ་ད་མ་འགྲོ་འགྲོ་གི་ཡོད། ད་སྙོབ་ས་ཚང་མ་འགྲོ་གི་ཡོད། ད་མ་སྙོབ་པ་བྱས་མི་འདུག་བ། ངས་ད་གིན་ཞུས་པ་ནང་བཞིན་རེད། ང་ཇོརྗ་ཕར་ནན་ཌེས་ཆེད་དུ་ཉི་མ་གཅིག་སྔོན་ལ་སླེབས་པས། སའུ་ཐ་ཨ་ཧྥི་རི་ཀ་ནས་ཝ་ཤིང་ཊོན་ཆུ་ཚོད་21་ཡིན་ནའི་གནམ་གྲུ་ཞོན་འགྲོ་གི་ཡོད། ད་ག་པར་ཡིན་ནའི་འགྲོ། ང་ཁ་སང་དགོང་དག་འབྱོར་ཚར་ཚར་རེད། ད་རང་དེ་སླེབས་བསྡད་ཡོད། ད་ནི་ཚང་མས་ཀྱི་འབད་བརྩོན་བྱེད་དགོས་འདུག་གང་ཟེར་ན་གོང་ས་མཆོག་ནས་བཀའ་གསལ་པོ་ཞེ་པོ་ཅིག་ག་རེ་གནང་གི་འདུག་ཟེར་ན། ད་གོང་ས་མཆོག་ཕྱི་རྒྱལ་ཕེབས་ཏེ་ཉུང་རུ་གནང་གི་ཡིན། སྐུ་ཐང་ཆད་ཀྱི་འདུག་སྐུ་ངལ་གསོ་ཞིག་ཞུ་གི་ཡིན། ད་ཁྱེད་རང་མང་ཙམ་འགྲོ་ཤོག་ཨ་ཟེར་ང་ལ་བཀའ་གནང་འདུག་བཀའ་བརྩི་དགོས་ཀྱི་རེད། གོང་ས་མཆོག་བཀའ་གནང་ཚར་བའི་གཞུག་གུ་ལ། ང་རྒྱགས་ཕྱེ་མཆོང་ཕྱེ་ནང་བཞིན་འགྲོ་བསྡད་ཡོད། ཐེ་ཚོམ་ཚ་ནས། དེ་ནས་ང་མི་གཅིག་རུ་ད། ཕྱག་རོགས་བཀའ་བློན་རྣམ་པ་ཕེབས་ཀྱི་ཡོད་རེད། ད་གོང་ས་མཆོག་གིས་གནང་ཐུབ་ཡ་ང་ཚོ་ཚང་མས་ཀྱི་ཧ་རུ་བུ་རུ་ཞིག་མ་གནང་ན་ཐུབ་ཀྱི་མ་རེད་བ་ད། ང་ཚོ་ནུས་པ་ཚང་མ་ཕྱི་ལ་བཏོན་ཅིག་ཕྱི་ལ་སྤུངས་ཅིག་ཕྱི་ལ་སྙོབ་ན་མ་གཏོགས་གཅིག་པས་སྙོབ་ཐུབ་ཀྱི་མ་རེད་བ་ད། འདི་སོང་ཡོང་དུས་སྒང་ལ་ནི་གོང་ས་མཆོག་ཕྱི་དང་། རིམ་པས་རིམ་པས་ཕྱི་ལོགས་ལ་ཕེབས་ཏེ་ཉུང་རུ་ཉུང་རུ་ད་འགྲོ་གི་རེད་བ་ད། འདི་གི་འགན་འདི་ང་ཚོ་མང་རུ་མང་རུ་འཁྱེར་དགོས་ཀྱི་རེད། འགན་ཆེ་རུ་ཆེ་རུ་འགྲོ་གི་རེད་བ་ད། འདི་ལ་གྲ་སྒྲིག་བྱེད་བྱས། འདི་ལ་འབད་བརྩོན་བྱེད་བྱས། འདི་འགན་འཁྱེར་བྱས་ང་ཚང་མ་འགྲོ་ཡ་གལ་ཆེན་པོ་རེད་པས་མ་རེད་པས། གཞན་མ་ད་དུང་གོང་ས་མཆོག་གནང་རོགས་གནང་། ད་དུང་གོང་ས་མཆོག་དགུང་ལོ་83། ད་84་ཕེབས་ཀྱི་ཡོད་རེད། ད་ད་དུང་ག་ཚོད་ང་ཚོ་གོང་ས་མཆོག་གོང་ས་མཆོག་རང་ཕེབས་རོགས་གནང་། གོང་ས་མཆོག་རང་ཕེབས་རོགས་གནང་། ཆབ་སྲིད་ཐོག་ནས་རྒྱབ་སྐྱོར་འཚོལ་གནང་རོགས་གནང་། དཔལ་འབྱོར་རྒྱབ་སྐྱོར་འཚོལ་རོགས་གནང་། གོང་ས་མཆོག་ནས་ཞུ་གི་ཡིན། གོང་ས་མཆོག་ནས་ཞུ། ད་ང་ཚོ་ལོ་6་ལ་ཁྲི་འདོན་གནང་རོགས། ད་ལོ་78་སྐུ་ལས་བསྐྱོན་དེ། ད་ད་དུང་ང་ཚོ་གོང་ས་མཆོག་གོང་ས་མཆོག་ག་ཚོད་ག་ཚོད་གནང་བསྡད་ཀྱི་ཡིན་པ་ད། ད་ང་ཚང་མས་འགན་འཁྱེར་དགོས་རེད་མ་རེད། འདི་ཡོང་དུས་སྒང་ལ་ནི་ང་ཚོ་སྤྱི་ཚོགས་ཡོངས་ནང་ལ་དགོངས་པ་ཡག་པོ་བཞེས་དགོས་འདུག་བསམ་བློ་རྒྱ་ཆེ་ཆེ་ཕྱི་ལོགས་ལ། དང་པོ་ཕྱི་རྒྱལ་མ་སྙོབ་ན་རྒྱ་གར་ནང་སྙོབ་དང་། རྒྱ་གར་ནང་མ་སྙོབ་ན་ཧི་མ་ཅལ་ནང་སྙོབ་དང་། ཧི་མ་ཅལ་མ་སྙོབ་ན་སྤོན་ཊ་ལ་སྙོབ་དང་། ད་དེ་ད་བྱེད་མ་ཐུབ་པ་ཡོད་མ་རེད་བ། ད་དེ་ག་ལ་ང་ཚང་མ་དངོས་གནས་རང་དགོངས་པ་ཡག་པོ་བཞེས་དགོས་འདུག་ཞེས་ཇི་ལྟར་ངས་ཞུ་ཡ་གཙོ་བོ་འདི་ཡིན། ཨ་ནི་ང་ཚོ་ནང་ལོགས་ལ་མཐུན་སྒྲིལ་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་གཅིག་སྒྲིལ་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་ད་ང་རང་ཕྱོགས་གཅིག་ནས་སྤོབས་པ་ཡོད། 2011་ལོ་ལ་འོས་བསྡུ་ལངས་པའི་སྐབས་ལ་ཡིན་ནའི་ཡང་གཞི་རྩའི་བཤད་སྲོལ་ཅིག་ཡོད་རེད། ཆབ་སྲིད་པ་ཡིན་ན་འོས་དོན་དག་ལ་ག་རེ་བྱེད་དགོས་བྱུང་ནའི་བྱེད་ཀྱི་རེད་ཟེར་གྱི་ཡོད་རེད་ད། ད་ཆབ་སྲིད་པ་ཚོ་གིས་བྱེད་ཀྱི་ཡོད་ཀྱི་རེད། ཡིན་ནའི་ང་རང་ལྟ་བུ་ཆ་བཞག་པ་ཡིན་ན་2011་ལོ་ལ་འོས་ལངས་པའི་སྐབས་ལ་ཆོལ་ཁ་ཚོགས་པ་གཅིག་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཞུ་རྒྱུ་མ་བྱུང་། རྒྱབ་སྐྱོར་བྱས་མ་སོང་། 2011་ལོ་ལ་རེད་ད། 2016་ལོ་ལ་བྱས་མ་སོང་། འགའ་ཤས་ཀྱིས་བཤད་ཤེས། རྒྱབ་སྐྱོར་སློང་ག་སླེབས་ན་ང་ཚོས་བསམ་བློ་བཏང་གི་རེད་བ་ཟེར་གྱི་འདུག་རྒྱབ་སྐྱོར་སློང་ག་ཡང་འགྲོ་མེད། ག་ཅི་ཟེར་ན། ཆོལ་ཁ་ཚོགས་པ་ལག་པ་ཞིམ་ཚར་བའི་གཞུག་གུ་ལ། ལག་པ་བཅངས་ཚར་བའི་གཞུག་གུ་ལ་ཆོལ་ཁ་གི་ན་ཚ་འདི་ཆོལ་ཁ་གི་འདི་དགོས་ཡ་ཡིན་པ་རེད་ད། ཆོལ་ཁ་ཚོགས་པ་གཅིག་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཞིག་ངས་རྒྱབ་སྐྱོར་ལེན་པ་བྱས། མཇུག་མ་སླེབས་ཀྱི་རེད་བ། ངའི་ལས་ཁུངས་ལ་ངས་ཁ་སང་རྒྱབ་སྐྱོར་བྱས་སོང་བ་ཟེར་ན་ད་ང་ལ་ག་རེ་སྤྲད་ཡོད་ཟེར་གྱི་རེད་བ། ང་མི་དགོས། ཆོལ་ཁ་ཚོགས་པ་ལག་པ་འཆང་མཁན་མེད། རྒྱབ་སྐྱོར་སློང་མཁན་མེད། རྒྱབ་སྐྱོར་བྱས་མ་སོང་། མ་བྱས་པ་དེ་ང་སྤོབས་པ་ཡོད་ད། ང་འགྲིག་ག་བསམ་གྱི་འདུག་ཆོལ་ཁ་ཚོགས་པ་གཅིག་རྒྱབ་སྐྱོར་བྱས་མ་སོང་། འགྲིག་ག་བསམ་གྱི་འདུག་ང་ལ་ཁ་སང་ནས་ཆོལ་ཁ་གི་འཐེན་འཁྱེར་འདི་མེད་པ། ཆོལ་ཁ་གི་ན་ཚ་འདི་ཡོད་མ་རེད། ཆོལ་ཁ་ཐོག་ནས་ང་བསྟུན་དགོས་ཡ་ཡོད་མ་རེད། 2016་ལོར་དྲང་པོ་ལབ་ན། འོས་མི་ད་བཏོན་གྱི་རེད་བསམ། ད་ང་སྲིད་སྐྱོང་ལས་ཐོག་རེད་བ། ཡང་ལོ་5་ལས་ཀ་བྱས་པ་རེད་བ། ཡང་གྲུབ་འབྲས་ཏོག་ཙམ་སྨིན་ཡོད་རེད་བ། རྡ་རམ་ས་ལ་མཐོང་གི་རེད་བ། མཐོང་གི་མཐོང་གི་ལ་དུ་ཆོལ་ཁ་ཚོགས་པ་གཅིག་གིས་མིང་བཏོན་རོགས་བྱེད་ཀྱི་མི་འདུག་ཨ་ཁ་འགྲིག་གི་འདུག་བསམ། ག་ གང་ཡིན་ཟེར་ན། ཆོལ་ཁ་གི་འདི་མེད་པའི་རྟགས་རེད་ང་ལ། ཁོ་ཚོ་སྣང་བ་འགྲོ་གི་མེད་པའི་རྟགས་རེད། ང་འགྲིག་གི་འདུག་བསམ་གི། སྣང་བ་མ་འགྲོ་ན་མ་འགྲོ། ང་ནི་དགོས་ཡ་མེད། ལས་ན་བསྡད་ན་ཀུ་ཅི་པི་ནི་ཡིན། མཇུག་མ་ཕར་སྟོན་དགོས་མ་རེད། རེད་བ། གཙང་མ་གཙང་རྐྱང་བྱེད་ཅིག་ང་འདི་ང་སྤོབས་པ་ཡོད་ད། ང་རྒྱབ་སྐྱོར་བྱེད་མཁན་གྱི་ཆོལ་ཁ་གསུམ་ཀ་མི་ཡོད། སྤོབས་པ་ཡོད། འདི་སོང་ཙང་ང་ཆོལ་ཁ་ཟེར་མཁན་ལག་པ་འཆམ་འཆམ་མྱོང་ཁོ་རང་མེད། མ་གཞི་ད་ང་ངོ་མ་གཞོན་ནུ་བྱེད་དེ་གཞོན་ནུ་ད་ག་རང་ཟེར་གོ། ཆོལ་ཁ་ཟེར་མཁན་འདི་ལག་པ་འཆམ་རྒྱུ་ཡོད་མ་རེད་ཟེར་ལབ་ན་ལྟ་བ་ཁོ་རང་རེད་ད། དམིགས་ཡུལ་ཁོ་རང་འདི་ཡོད་རེད། ང་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། ད་ཡིན་ནའི་ཡང་སྤྱི་ཚོགས་ནང་འདི་ཆགས་བསྡད་ཤག་ཕྱོགས་གཅིག་ནས་ད་ཡག་པོ་རེད། ང་ཚོ་ཆོལ་ཁ་འཐེན་མཁན་ཡག་པོ་རེད་ཟེར་གྱི་མེད། ཕྱོགས་གཅིག་ནས་ད་ཁོ་ཆབ་སྲིད་ལ་དོ་སྣང་དེ་ཤུགས་ཆེ་རུ་ཕྱིན་ཤག་དང་ཚོ་ག་བ་བཏོན་ན་ག་རེ་གོ་ཡ་འདུག་ཇ་བཏུང་ས་ལ་ཡང་ཆབ་སྲིད་རེད་ས། ཁ་ལག་ཟ་ས་ལ་ཡང་ཆབ་སྲིད་རེད། ཐུགས་སྤྲོ་བཏང་ན་ཡང་ཆབ་སྲིད་རེད་ས། ད་རྒྱག་དགོས་ཡོད་ན་ཆབ་སྲིད་ཐོག་རྩེད་རྒྱག་གི་རེད་ས་རེད་བ། ཡ་ད་ཆབ་སྲིད་ལ་དོ་སྣང་ཤུགས་ཆེ་རུ་སླེབས་ད་དཔེ་རེད། ཡག་པོ་རེད། ད་ཁ་ཕྱོགས་དེ་བསྒྱུར་དགོས་འདུག་རྩ་དོན་གཙོ་བོ་གཞི་བཞག་པའི་ཆབ་སྲིད་དེ་བྱེད་དགོས་འདུག་ཆོལ་ཁ་མཐུན་སྒྲིལ་ཡོད་པའི་རྡོག་རྩ་གཅིག་སྒྲིལ་ཡོད་པའི་གོང་ས་མཆོག་གི་དགོངས་པ་གཞིར་བཟུང་བོད་ནང་གི་བོད་མི་གི་མངོན་འདོད་ཁ་ཕྱོགས་ཕྱོགས་ལ་ཕར་རྒྱུག་དགོས་འདུག་རྒྱལ་སྤྱིའི་ཐོག་ནས་རྒྱ་གར་ནང་ལ་ཧི་མ་ཅལ་ནང་ལ་སྤོན་ཊ་རྒྱ་གར་ལ་སྙོབ་ཡག་གི་ཆབ་སྲིད་དེ་ང་ཚོ་བསམ་བློ་བཏང་སྟེ་བྱེད་དགོས་འདུག་འདི་རྣམ་པ་ཚོ་གིས་ཨ་ནི་དགོངས་པ་བཞག་རོགས་གནང་ཞེས་ཅིག་ཞུ་ཡ་འདི་ཡིན། ད་ལན་ང་ད་སྤོན་ཊ་ལ་བསྐྱར་དུ་སླེབས་པ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཡང་མ་འོངས་པ་ཡང་སླེབས་མྱོང་། ཨ་ནི་ད་ལན་ཁ་སང་སྔོན་མ་ང་ཚ་ཞིག་སླེབས་པའི་སྐབས་ལ་ཡང་པུ་རུ་བ་ལ་འགྲོ་ཡ་རག་ཡོད་མ་རེད། ཨ་ནི་པུ་རུ་བ་ལ་ཐག་ཉེ་པོ་རེད། ཡོང་རོགས་བྱེད་ཟེར་ང་འགྲོ་ཡ་རག་མ་སོང་། ཡིན་ད་ལན་གྱི་ཡང་སྤོན་ཊ་ལ་སྔོན་ལ་སླེབས་བསྡད་ཤག་ཡིན་ནའི་ད་གཅིག་ནི་ད་ས་གནས་འགོ་འཛིན་དགེ་ལེགས་ཁོ་རང་ཨུ་ཚུགས་ཚ་དྲགས་མེད་འགྲོ། ག་དེ་ནས་སྤོན་ཊ་སློབ་གྲྭ་དང་སྤོན་ཊ་ཌེན་ཊལ་ཀི་ལི་ནིག་དང་སྤོན་ཊ་གཞིས་ཆགས་ཟེར་བྱས་རེད་བ། ཡིན་ནའི་ད་རིང་འདི་སླེབས་པ་དེ་དགའ་པོ་ཞེ་དྲག་བྱུང་སོང་། རྣམ་པ་ཚོ་ད་ཞལ་ལག་སྤྲོ་པོ་བཟོ་གི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བཟོས་གནང་རོགས་གནང་། སྤྲོ་པོ་མཆོད་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་གནང་། རེད་ད།